ང་ལ་ཞེ་པོ་ཅིག་མ་དགའ་བྱས་ནས་ང་ལ་དམག་ཡང་འགྲོ་ཡ་ཡོད་མ་རེད། ང་འཐོར་འགྲོ་ཡ་གང་ཡང་ཡོད་མ་རེད། ང་ཕར་དེ་བཞག་བོད་སྤྱི་པ་ལ་བསམ་བློ་བཏང་ནས། མི་ཕར་ཕྱོགས་དང་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་རྩོད་རྒྱག་ནས་འགྲིག་གི་རེད་ཟེར་ལབ་ཡིན། བབས་ས་ཅིག་ཡོད་ན། ད་ལྟ་ད་ཨ་མི་རི་ཀའི་གི་སྲིད་གཞུང་འགྱུར་བ་ཐེབས་འགྲོ་གི་ཡོད་རེད། དབུ་མ་བཤད་དུས་ཙམ་པ་རང་བཙན་བཤད་ཆོག་གི་མེད་པའི་བཟོ་འདྲ་ཅིག་དམིགས་བསལ་འབྲེལ་མཐུད་པ་དེ་གོ་གནས་དེ་Under Secretary་གི་གོ་གནས་སྒང་ལ་དགོས་ཡ། Assistant Secretary་ལ་མར་ཕབ་པ་ཡིན་ན་ཡང་ང་ཚོ་འགྲིག་གི་མེད་པ། གཞོན་ནུ་ཚོགས་པ་སོ་སོར་ཕྱིན་པ་ཡིན་ནའི་ཚོགས་ཆེན་མ་ཚོགས་ན་མ་གཏོགས་ཅིག་གི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་རེད། ཁྱེད་རང་ཚོ་མ་འོངས་པ་རང་བཙན་འདོད་མཁན་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ད་བྱས་ནས་དེ་བཀའ་མང་པོ་ཕེབས་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་མང་པོ་བྱུང་ཤག་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དང་དེ་འདྲས། རེད་བ། ཡིན་ནའི་བབས་ས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། གངས་ལྗོངས་བོད་ཀྱི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདིར་འདུས་པའི་གི་སེར་བྱེས་རིག་གཞུང་ལྟེ་གནས་ཁང་གི་དབུ་བླ་ཆོས་འཁོར་རིན་པོ་ཆེས་དབུས་པའི་གི་ཨ་ནི་མཁན་བླ། ད་འདུལ་བ་འཛིན་པའི་གི་མཁན་བླ་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་སྔགས་འཆང་ཅིག་ཡང་འདུག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གཉིས། སྐུ་ངོ་བཀའ་ཟུར་ལས་བྱེད་ཟུར་པ། ད་སྐུ་ངོ་དྲུང་ཆེ་གནང་མྱོང་མཁན་སྐུ་ངོ་དང་དོན་གཅོད་གནང་མྱོང་མཁན་ལས་བྱེད་ཟུར་པ་མང་པོ་ཅིག་དེར་ཕེབས་ཡོད་རེད། ཨ་ནི་དེ་ནས་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལས་ཟུར་རྣམ་པ། ཨ་ནི་མི་མང་རྣམ་པ། ནིའུ་ཡོག་དང་ནིའུ་ཇར་སི་གི་སློབ་ཕྲུག་རྣམ་པ་ཚང་མ་ལ་ཡ་ཨ་ནི་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ཐེངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་གི་ཨ་ནི་དུས་སྟོན་དེ་ལ་ཡང་ཚུར་ཝ་ཤིང་ཊོན་ཌི་སི་ལ་ཡང་བཅར་དགོས་བྱུང་བ་རེད། ཨ་ནི་ཝ་ཤིང་ཊོན་ཌི་སི་ལ་བཅར་ཡ་དེ་གཙོ་བོ་དེ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་1987་ནས་བྱས་རྗེས་ད་ལྟ་བར་དུ་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་དོན་གྱི་ཆེད་དུ་ད་ལྟ་བར་དུ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་ཐག་གཅོད་རེད། གྲོས་ཆོད་རེད། ཁྲིམས་ཡིག་གཏན་འབེབས་བྱེད་ཡ་རེད། དེ་གའི་ཚང་མ་ལོགས་ལ་ཡང་འགོ་ཁྲིད་གནང་ཡོད་རེད། ཨ་ནི་བོད་ལ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་ཕྱི་ནས་རྡ་རམ་ས་ལ་ལ་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་བུད་མེད་ཚོགས་གཙོ་ཐེངས་དང་པོ་ཆགས་པའི་སྐབས་ལ་ད་ཚོགས་གཙོ་ལས་ཐོག་ཅིག་རྡ་རམ་ས་ལ་ལ་ཡང་བཅར་ཡ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ང་དེ་དོན་གཅོད་བྱེད་པའི་སྐབས་ལ་ཡིན་ནའི་ཡང་ཁོང་རྡ་རམ་ས་ལ་ལ་ཡང་ཕེབས་ཡ་གོ་སྐབས་བྱུང་བ་རེད། ད་ལྟ་ཉེ་བའི་ཆར་ལ་ཡང་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཁོལ་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ཚོགས་ཆུང་ཅིག་རྡ་རམ་ས་ལ་ལ་ཕེབས་པ་རེད། ད་ལོ་ཕྱི་ཟླ་6་པའི་ནང་ལོགས་ལ་ཡང་ཡར་རྡ་རམ་ས་ལར་བཅར་བྱས་སྐུ་མདུན་མཇལ་བཅར་ཞུ་ཡ་མཚོན་པའི་གི་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ནས་གནང་གི་ཡོད་པའི་སོང་ཙང་ཁོང་ལ་ཡང་ཆེ་བསྟོད་ཀྱི་ཆེད་དུ། རྩ་བའི་གཟེངས་བསྟོད་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕུལ་གྱི་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ཚབ་བྱས་བྱས་ང་འདུག་བྱས་ནས་བཅར་བ་ཡིན། དེ་ཡིན་པའི་སོང་ཙང་རྡ་རམ་ས་ལ་ལ་ཡང་བསྡད་ཡ་མ་བྱུང་བ་རེད། དེ་དང་མཉམ་དུ་ད་བསྡད་ཡོང་གི་ཡོད་པ་སོང་ཙང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་མར་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་ནས་ཡང་བཀའ་གནང་བ་རེད། འདི་མར་ཡོང་བྱས། ག་ལ་ཌི་ནར་ཡིན་ཅེས་གསོལ་ཚིགས་ཅིག་བཏང་གི་ཡོད་རེད་དེ། དངུལ་དེ་ནི་ཚང་མ་མི་མང་དངུལ་རེད། ད་དོ་དགོང་ཡིན་ནའི་མི་མང་དངུལ་དེ་ཡར་བསྡུ་ཡ་རེད། ཨ་ནི་གཞུང་མང་བུ་ལོན་སྤྲད་ཡ་ཏོག་ཙམ་ཕན་གྱི་ཡོད་ན་བསམ་བྱས་འདུག་ཞིག་མར་བཅར་བ་ཡིན། གསོལ་སྟོན་ནི་གསོལ་སྟོན་རང་རེད། གཞས་སྣ་ལྟ་ཡ་དང་དེ་ཚོ་མ་གཏོགས་ཅིག་ཡང་ང་ཚོ་ཕར་ཚུར་སྐད་བཤད་ཡ་གོ་སྐབས་ཡོད་མ་རེད་པ། དེ་ཡིན་དུས་ཨ་ནི་དེ་རིང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ང་ཚོ་དེ་བཅར་ཡ་དང་སྟབས་བསྟུན་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་ངོ་35་འཁོར་བའི་གི་ཨ་ནི་དུས་སྟོན་དེ་ཡང་སྲུང་བརྩི་ཞུས་པ་དང་། ང་དེ་བཅར་ཡ་གི་གོ་སྐབས་འདུག་ཕྱིན་བྱུང་བས་སོང་ཙང་། ཨ་ནི་འདིའི་གོ་སྐབས་གནང་བ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ད་དེ་རིང་ངས་ཞུ་ཡ་འདི་ཚོ་གསར་པ་ཟེར་ནས་གང་ཡང་ཡོད་མ་རེད། ཡིན་ནའི་དྲན་གསོའི་ཚུལ་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1935སྤྱི་ཟླ་7པའི་ད་ཕྱི་ཚེས་བརྩིས་པ་ཡིན་ན་སྤྱི་ཟླ་7པའི་ཚེས་6ཡང་མདོ་སྨད་སྟག་འཚེར་ཡུལ་དུ་སྐུ་འཁྲུངས་པ་ནས་བྱས་བྱས། ཨ་ནི་དེ་ནས་བོད་རྒྱལ་ས་ལྷ་ས་ལ་ཡང་ཆིབས་བསྒྱུར་བསྐྱངས། 1940 ཐམ་པའི་གི་སྤྱི་ཟླ་2པའི་ཚེས་22ཀྱི་ཉིན་མོ་དེ་ལ་ཡང་ཨ་ནི་གསེར་ཁྲི་མངའ་གསོལ་ཞུས་གནང་ནས་ད་ད་ལོ་ལོ་84། ལོ་རྗེས་མ་སྤྱི་ཟླ་2པའི་ཚེས་22དེར་ལོ་85འདུག་ཕྱིན་འཁོར་གྱི་ཡོད་རེད། ཨ་ནི་དེ་ནས་ད་བསླབ་པ་སློབ་གཉེར་དང་གསན་བསམ་དེ་གའི་ཆ་ཚང་ཞིག་གནང་བྱས། ཨ་ནི་1950 ཐམ་པ་ལོ་ལ་ཡང་བོད་ལ་ཡང་དུས་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་ནས། གང་ལྟར་རྒྱ་ནག་གི་དམག་གིས་ཨ་ནི་དྲག་པོའི་བོད་ནང་ལོགས་ལ་ཡང་བཙན་འཛུལ་བྱས་ནས། དེ་འདྲའི་གི་ད་དུས་ཚོད་ཉག་ཕྲ་པོ་ཅིག་གི་སྐབས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་དེ་1950 ཐམ་པའི་གི་སྤྱི་ཟླ་11གི་ཚེས་17ཉིན་མོ་དེ་བཞེས་ནས། ད་ད་ལོ་ཟེར་བ་ད་ལོ་རྗེས་མ་ལོ་75འདུག་ཕྱིན་འཁོར་གྱི་ཡོད་རེད། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་52ལོ་ནས་བྱས་ནས་ཅིག་བོད་ལ་ཡང་ལེགས་བཅོས་ལས་ཁུངས་བཙུགས་གནང་ནས་འགྱུར་བ་བཏང་ཡག་གི་དགོངས་པ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་དེ། ཡིན་ནའི་རྒྱ་ནག་ཡང་སླེབས་ཚར་བའི་སོང་ཙང་། རྒྱ་ནག་གི་དམག་དཔུང་ཡང་སླེབས་ཚར་བའི་སོང་ཙང་དགོངས་པ་ཇི་བཞིན་ད་འགྲུབ་ཐུབ་ཡོད་མ་རེད། ཨ་ནི་ལོ་8རིང་ག་ལ་ཡང་དོན་ཚན་17དུ་བ་ལ་ཡང་གནས་ཡག་གི་འབད་བརྩོན་གནང་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད། 54ལོ་ལ། 55ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་བ་རེད། དེའི་རྗེས་ལ་56 57ལོ་ལ་ཡང་རྒྱ་གར་ལ་ཆིབས་བསྒྱུར་གནང་། ཡིན་ནའི་ད་རྒྱ་ནག་གུང་ཁྲན་དཔོན་རིགས་ཚོས་དོན་ཚན་17གྱི་ནང་དོན་ཚང་མ་ལོག་རྩིས་མེད་རྡོག་རོལ་བཏང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྲོག་ལ་ད་ཉེན་ཁ་ཆགས་བྱས། ཨ་ནི་བཙན་བྱོལ་ནང་ལོགས་ལ་ད་59ལ་གྱར་དགོས་བྱུང་བྱས། 1959སྤྱི་ཟླ་3པའི་ཚེས་31ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་འདུག་བྱས་ནས་འཁོད་གནང་བ་རེད། ཡིན་ད་གང་ལྟར་ཅིག་དཀའ་ངལ་ཆེན་པོ་ཅིག་གི་འོག་ལ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་ཚོ་དཔེ་མི་སྲིད་ཀྱི་ཕུགས་རྒྱང་རིང་པོ། གཏིང་ཟབ་པོ། དེ་འདྲ་ཡིན་དུས་ད་ཕྱི་རྒྱལ་ལ་ཡ་ཐོག་མ་བཙན་བྱོལ་ལ་ཕེབས་ནས་ཕྱི་རྒྱལ་ལ་ཐོག་མ་ཆིབས་བསྒྱུར་གནང་ཡ་དེ་1967དུ་བ་ད་ཉི་ཧོང་དང་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་གཉིས་ལ་ཡ་འདུག་བྱས་ནས་ཕེབས་ཡ་དགོས་བྱུང་བ་རེད། 1973ལོ་ལ་ཡང་ཐེངས་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ལ་ཡང་ཞབས་སོར་འཁོད། དེ་ནས་1979ལོ་ལ་ཡང་ཨ་ནི་ཨ་མི་རི་ཀ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་ནས་ད་ཨ་མི་རི་ཀའི་གི་མི་མང་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡང་འབྲེལ་བ་དམ་ཟབ་ཞེ་པོ་བྱུང་རྗེས། དེ་ནས་ཨ་ནི་ལོ་དུས་སུ་ལོ་གཅིག་སྐུ་མདུན་ཆིབས་བསྒྱུར་གནང་ཡོད་རེད། ལོ་འགའ་ཤས་ནང་ལ་ཡང་ཐེངས་མ་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་བ་དེ་འདྲའི་བྱུང་ཡོད་རེད། དེ་འདྲའི་བྱུང་བ་ལ་བརྟེན་ནས་ཨ་ནི་ཨ་རིའི་གི་འགྲོ་སྟངས། ད་སྤྱིར་བཏང་ཨ་རི་དང་ང་ཚོའི་བར་འབྲེལ་བ་དེ་ལོ་རྒྱུས་རིང་པོ་ཡོད་རེད། ད་ངས་ད་རིང་དེ་ཞུ་མ་དགོས་བྱས། གང་ལྟར་འདུག་ཕྱིན་ཆིབས་བསྒྱུར་གནང་ནས་ཨ་ནི་ཨ་མི་རི་ཀའི་གི་གྲོས་ཚོགས་དེ་དབང་ཆེན་པོ་དང་གནད་འགག་ཆེན་པོ་ཡོད་པ་དེ་ཚོ་གཟིགས་གནང་བ་རེད། 87ལོ་ལ་ཡང་ཨ་ནི་ཨ་རིའི་གི་གྲོས་ཚོགས་ནང་དེ་དུས་ང་ཚོ་ངོ་ཤེས་པ་ཞེ་དྲག་ཡོད་མ་རེད། གྲོགས་པོ་ཞེ་དྲག་ཡོད་མ་རེད། གྲོས་ཚོགས་གོང་འོག་གཉིས་ཀ་བསྡོམས་པའི་གྲོས་ཚོགས་བཅུ་གྲངས་ཅིག་འཐུས་མི་བཅུ་གྲངས་ཅིག་ཨེ་ཡོད། དེ་འདྲའི་ཅིག་གི་ཡོད་དུས་སྐབས་ལ་ཡང་ཨ་ནི་ཊོམ་ལན་ཊོས་ཞུ་མཁན་ཞིག་ཡོད་རེད། ད་ཁོ་རང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་དཔེ་མི་སྲིད་ཀྱི་དོ་སྣང་དང་ཤུགས་ཆེན་པོ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཞིག་ཡིན་པ་སོང་ཙང་། ཨ་ནི་ཁོང་གིས་ད་སྣེ་ཁྲིད་པའི་གི་ད་ལྟ་Human Rights Caucus དེ་ལ་ཡང་1987ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ནང་དོན་ཐོག་མ་དེ་ཞི་བའི་དོན་ཚན་ལྔ་ཟེར་ནས་གྲོས་ཚོགས་ལ་བཀའ་གནང་ཡ་དང་། ཨ་ནི་1988ལོ་ལ་སི་ཊ་ར་སི་བྷོག་གྲོས་འཆར་བྱས་ནས་དོན་ཚན་ལྔ་ནང་ནས་དོན་ཚན་ལྔ་པ་དེ་གི་ཨ་ནི་རྒྱས་བཤད་ཅིག་བསྐྱོན་གནང་ནས་ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་ཨ་ནི་སྐབས་དེ་དུས་སི་ཊ་ར་སི་བྷོག་ལ་ཚོགས་པའི་སྐབས་དེ་ཨ་ནི་སྐུ་མདུན་བཀའ་གནང་བྱས། འོ་འདུག་བྱས་ནས་བྱུང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ཚོ་ད་འཛམ་བུ་གླིང་ནང་ལ་རྒྱ་ཁྱབ་ཕྱིན། ཨ་ནི་1989ལོ་ལ་ཡང་སྐུ་མདུན་གྱིས་ད་དགུང་ལོ་54ལ་ཕེབས་མ་གཏོགས་ཕེབས་ཀྱི་ཡོད་མ་རེད་དེ། ཨ་ནི་ཆེས་སྙན་གྲགས་ཆེ་བའི་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡ་དེ་འོ་དེ་འདུག་བྱས་ནས་ད་བྱུང་བ་རེད། འོ་འདུག་བྱས་རྗེས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་མཛད་པ་འཕྲིན་ལས་ཚོ་དཔེ་མི་སྲིད་རྒྱས་པ་དང་ལྷན་དུ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས། ད་ད་རིང་དུས་ཚོད་འདི་དང་སྟབས་བསྟུན་བྱས་རྒྱལ་བའི་བཀའ་དྲིན་འདི་རྗེས་སུ་དྲན་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་དེ་གའི་ཚང་མ་ལོག་དེ་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡ་དེ་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད་མ་གཏོགས། ད་ང་ཚོ་འདྲ་བོ་དེ་ནི་མི་སྐྱེ་བོ་ཕལ་པ་རེད་བ། ཐ་མལ་པ་ཚོས་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་དཔེར་ན་ང་སྦེལ་ཀོབ་པའི་ལུགས་བསམ་ལ་སྐྱེས་པ་རེད། སྦེལ་ཀོབ་པའི་ལུགས་བསམ་འདི་ཕལ་ཆེར་གཞིས་ཆགས་ཀྱི་ནང་ནས་ཐོག་མ་དེ་ཆགས་ཀྱི་ཡོད་རེད། བྱུང་རབས་ནང་ལ་བལྟས་པ་ཡིན་ན། 1960་ཐམ་པའི་ཕྱི་ཟླ་12་པའི་ཚེས་16་ཉིན་མོ་དེ་སྦེལ་ཀོབ་པའི་ལུགས་བསམ་གྱི་ཀེམ་དང་པོ་དེ་མར་སླེབས་ཡོད་རེད། སྦེལ་ཀོབ་ལ། འོ་འདུག་བྱས་བྱས་ཨ་ནི་གཞིས་ཆགས་གཅིག་གཉིས་འདུག་བྱས་ནས་ད་བོད་མིའི་ཟློས་གར་ཁག་བཙུགས། ཟློས་གར་ཁག་དེ་གའི་དེ་བཙུགས་དགོས་ཡ་གི་དགོས་པ་དེ་ཚོ་ད་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཚོ་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་ད་བོད་པ་དེ་གའི་དེ་མཉམ་རུབ་ཕྱིན་ཏེ་བོད་པའི་གི་སྐད་ཡིག་ཆོས་རིག་གཞུང་ཚང་མ་ལོག་སྲུང་སྐྱོབ་བྱེད་ཡ་གི་གོ་སྐབས། སློབ་གྲྭ་དགོན་སྡེ་ཚང་མ་ལོག་རྒྱལ་བ་རིན་པོ་ཆེ་གི་ཐུགས་བྱིན་རླབས་ཀྱི་འོག་ནས་འདུག་བཞིན་བཙུགས་ཡོད་རེད། དགོན་སྡེ་རེ་རེ་རེ་ལ་གཟིགས་པ་ཡིན་ན། གཞིས་ཆགས་རེ་རེ་རེ་ལ་གཟིགས་པ་ཡིན་ན། སྒྲིག་འཛུགས་རེ་རེ་རེ་ལ་གཟིགས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་མ་བཅགས་པ་དང་བྱིན་གྱིས་མ་བརླབས་པ་དེ་ཡོད་མ་རེད། ང་ཚོའི་སྤྱི་ཚོགས་ཁོ་རང་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་བྱུང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ད་བཙན་བྱོལ་སྤྱི་ཚོགས་དེ་ཡོད་པ་ཙམ་ཅིག་གིས་ཕན་གྱི་ཡོད་མ་རེད། ཁོ་ལ་ཡ་ཨ་ནི་ཅིག་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་བཙན་བྱོལ་ནང་ལ་ཕེབས་ནས་ལོ་གཅིག་འཁོར་གྱི་ཡོད་མ་རེད། 1960་ཐམ་པའི་སྤྱི་ཟླ་2་པའི་ཚེས་3་ཉིན་མོ་དེ་ནི་བོདྷ་ག་ཡ་ལ་སྐབས་དེ་དུས་ད་བོད་མདོ་དབུས་ཁམས་གསུམ་ནས་ཡོད་པའི་གི་ད་ལས་བྱེད་སྣེ་མོ་བ་དང་མང་ཚོགས་ག་ཚོད་ཐུབ་ཐུབ་ཅིག་འཛོམས་ནས་བཙན་བྱོལ་ནང་སླེབས་ནས་ལོ་གཅིག་འགྲོ་གི་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་ད་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་དགོས་ཀྱི་རེད། མང་གཙོའི་ལམ་སྲོལ་ལ་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་གནང་བ་རེད། སྐབས་དེ་དུས་ང་ཚོའི་བོད་པ་ཚོ་ཡིན་པ་ཡིན་ནའི་ད་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་པའི་གི་མནའ་གན་མཐུ་མོ་ཆེ་ཟེར་ནས་ཅིག་བཞག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡ་ལྕགས་ཀྱི་ཡོ་ལ་ནང་བཞིན་བྱས་ནས་ལངས་ཀྱི་ཡིན་བྱས་བྱས། འོ་འདུག་བྱས་ནས་དམ་བཅའ་བཞག་ནས་ང་ཚོ་འདུག་བྱས་ནས་ཡོང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་དམངས་གཙོ་ལམ་ལུགས་ལ་ཡ་འགྲོ་དགོས་ཡ་དེ་བཀའ་གནང་བ་ནས་བཟུང་ནས་ཕྱི་ཟླ་2་པ་ནས་བྱས་ནས་ཕྱི་ཟླ་བ་7་ནང་ལོགས་ལ་ཨ་ནི་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུ་ཡ། ད་1960་ཐམ་པའི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་དམ་འབུལ་ཞུས་ནས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ལོ་རྟག་པར་རེ་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་མང་གཙོ་དུས་ཆེན་བྱས་ནས་སྲུང་བརྩི་ཞུ་ཡ་གི་ལམ་སྲོལ་འདུག་བྱས་ནས་བཏོད་གནང་བ་རེད། སྐུ་མདུན་གྱི་དགོངས་པ་འཕྲལ་ཕུགས་གཉིས་ཀ་གི་ཐོག་ནས་གྲ་སྒྲིག་གནང་ནས་1961་ནས་བྱས་ནས་ཨ་ནི་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་བཟོ་འགོ་བཙུགས་གནང་། 62་དུ་བ་ནས་བྱས་ནས་ད་རྒྱ་གར་མཁས་པ་དེ་འདྲའི་ཏྲི་ཀམ་དཱས་ཟེར་ཡ་ད་དེ་ཚོ་ནས་སློབ་སྟོན་ཞུས་ནས། 62་ལོ་ལ་ཡ་ཡོངས་ཁྱབ་མང་ཚོགས་ལ་གསལ་བསྒྲགས་གནང་། མཁས་དབང་ཚོའི་དགོངས་ཚུལ་བསྡུས་གནང་ནས་63་གྱི་གསུམ་བཅུའི་དུས་དྲན་ཉིན་མོ་འདི་ལ་ཡང་ཨ་ནི་གསལ་བསྒྲགས་བསྐྱངས་པ་རེད། འདི་ད་མ་འོངས་བོད་ལ་ཡང་ང་ཚོ་ཕར་ལོག་པའི་སྐབས་ལ་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་པ། རྩ་ཁྲིམས་དང་མཐུན་པ། འོ་འདུག་བྱས་ནས་གཞུང་འཛིན་སྐྱོང་བྱེད་ཡ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་ནས་འདུག་བྱས་1964་དུ་བ་ལ་ཡ་ད་ང་ཚོ་རིམ་པས་རིམ་པས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་བཟོ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་བོད་ནང་ལོགས་ལ་སྔ་མོ་ཡོད་པའི་གི་གོ་གནས་དང་དེ་ཚོ་ཚང་མ་ལོག་ཁུ་བསྡུ་གནང་། ཨ་ནི་མང་གཙོའི་ལམ་སྲོལ་ཚད་ལྡན་ཅིག་དང་འཛིན་སྐྱོང་འགྲོ་སྟངས་ཡིན་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡང་ལམ་སྟོན་གནང་གིན་གནང་གིན་གནང་ཅིག་ད་གང་ལྟར་ཕ་མས་ཀྱི་སྤུ་གུ་ཆུང་ཆུང་ད་ལག་པ་ནས་འཇུས་འདུག་ཕྱིན་ཁྲིད་གནང་བ་ནང་བཞིན་བྱས་རྗེས། གོམ་པ་རེ་རེ་རེ་བྱས་རྗེས་ང་ཚོ་འདུག་ཕྱིན་བསླེབས་པ་རེད། ང་ཚོའི་སྤྱི་འཐུས་སྐབས་དང་པོ་གཉིས་པ་སུ་ལ་ཕྱིན་པ་ཡིན་ནའི་མང་གཙོ་ཟེར་ཡ་དེ་ཐོག་མ་དེ་བ་ད་གསན་མྱོང་ཡོད་མེད་བཟོ་འདྲ་ཅིག་རེད། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དང་སྒྲིག་འཛུགས་ག་རེ་དགོས་ཀྱི་ཡོད་མེད་ཟེར་མཁན་དེ་ཚོ་ཤེས་ཀྱི་ཁོ་རང་ཡོད་མ་རེད། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དཀའ་ངལ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ནས་དམ་བཅའ་ཕུལ་བ་རེད་མ་ཕུལ་བ་ཙམ་ཅིག་མ་གཏོགས་ཅིག་གིས་ལས་དོན་བྱེད་ཕྱོགས་སྒང་ནས་ཡང་སྤྱི་འཐུས་རྣམ་པ་ཚོ་འཛིན་སྐྱོང་མཉམ་དུ་མར་སྦྱར་བྱས་ཉམས་མྱོང་བསགས་ཡ་ལ་ཡ་འདུག་བྱས་ད་1966་བར་དུ་འདུག་ཕྱིན་ཕྱིན་པ་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་70་དོན་གྲངས་དེ་བ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། ཆོལ་ཁ་གསུམ་ཟེར་ཡ་དང་ཆོས་བརྒྱུད་དཀའ་ངལ་དང་དེ་འདྲའི་མང་པོ་ཅིག་འཕྲད་ཡོད་རེད། འདི་གའི་ཚང་མ་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་གདོང་ལེན་གནང་བྱས། 80་གྱ་གྲངས་ལ་མར་ཕེབས་ཡོང་དུས་སྤྱི་འཐུས་སྐབས་བརྒྱད་པ་དགུ་པ་དུ་བ་སྤྱི་འཐུས་འོས་འདེམས་བྱས་ཡ་ལ་དཀའ་ངལ་འདྲ་པོ་ཞིག་འཕྲད་བྱས་ཡིད་ཆེས་ཡིད་ཆེས་གནང་དགོས་ཡ་གནས་ཚུལ་དེ་འདྲ་བྱུང་། 88་དུ་བ་ཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་བྱས་ད་མང་གཙོའི་འགྲོ་ལུགས་འདི་ལ་འགྱུར་བ་ཞིག་གཏང་དགོས་ཀྱི་འདུག། བཙན་བྱོལ་གྱི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ། དེ་ནས་མར་རིམ་པས་རིམ་པས་བཀའ་གནང་ནས་ཨ་ནི་1990ཐམ་པར་སྤྱི་ཟླ་5པའི་ནང་ལ་ཡང་ཨ་ནི་དམིགས་བསལ་ཚོགས་ཆེན་བཙུགས་གནང་། དམིགས་བསལ་ཚོགས་ཆེན་ཚོགས་གནང་ནས་བར་བརྒལ་བཀའ་ཤག་ཅིག་བདམས། ཨ་ནི་མ་འོངས་བོད་ཀྱི་ག་ས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་བྱས་འདུག་བྱས་ནས་ཨ་ནི་སྐབས་དེ་དུས་ཙམ་པ་ད་གྲོས་གཞི་ཁ་ཤས་ཅིག་རེད། སྲིད་བློན་གྱི་གོ་གནས་ཅིག་དགོས་ཀྱི་ཡོད་དམ་མེད་ཟེར་ཡ། གྲོས་ཚོགས་གོང་འོག་དགོས་ཀྱི་ཡོད་དམ་མེད་ཟེར་ཡ། དེ་ནས་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་དམ་མེད། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་མང་དུ་གཏང་དགོས་ཀྱི་ཡོད་དམ་མེད། དེ་འདྲའི་གི་སྒང་ལ་ཡང་ད་བརྗོད་གཞི་བཞི་ལྔ་ཅིག་སྐུ་མདུན་བཀའ་གནང་བྱས་དམིགས་བསལ་ཚོགས་ཆེན་ཚོགས་འཚོགས། ཨ་ནི་གཞན་པ་ཚང་མ་ལོ་ན་ང་ཚོ་མོས་མཐུན་བྱུང་ཐུབ་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་སྤར་ཡ་དེ་སྒང་ལ་མོས་མཐུན་བྱུང་། དེ་ནས་91ལོ་ལ་ད་སྤྱི་འཐུས་ཀྱི་འོས་འདེམས་བྱས་ནས་ཨ་ནི་བཅའ་ཁྲིམས་གཏན་འབེབས་ཀྱི་ཚོགས་ཆུང་ད་སྤྱི་འཐུས་ལྷན་ཚོགས་ཆགས་པ་རེད། ཨིན་ཇིའི་ནང་ལ་ཡང་Constituent Assemblies་བྱས་ནས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་གཙོ་གནང་། པད་མ་བདེ་ཆེན་ལགས་དང་ཨ་འབྲུག་ཆོས་སྐྱིད་ལགས་ཚོགས་གཞོན་གནང་བྱས་ཨ་ནི་བཅའ་ཁྲིམས་གཏན་འབེབས་གནང་། བཅའ་ཁྲིམས་གཏན་འབེབས་གནང་བའི་རྗེས་ལ་ཨ་ནི་སྐབས་11གི་སྤྱི་འཐུས་དེ་གས་མུ་མཐུད་ནས་ཕྱག་ལས་གནང་ཡ་དང་འདུག་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་མིང་དོན་མཚུངས་པ་ཅིག་འདུག་བཞིན་བསྐྲུན་གནང་བ་རེད། སྐབས་དེ་དུས་སྐད་ཆ་མང་པོ་བྱུང་ཡོད་རེད། ད་ཁྲིམས་དང་སྒྲིག་གཞི་མང་པོ་བཟོས་དུས་རྐང་པ་དང་ལག་པ་ཚང་མ་བསྡམ་གྱི་འདུག་ཟེར་ཡ་དེ་འདྲའི་བཀའ་མོལ་དེ་འདྲའི་མང་པོ་བྱུང་ཡོད་རེད། གང་ལྟར་མང་གཙོའི་ལམ་སྲོལ་ཕྱིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་འགྲོ་ས་ལམ་ཁ་གཞན་པ་ཡོད་མ་རེད། ང་འདྲ་བོ་ཕྱིན་པ་ཡིན་ན་1996ལོ་ལ་ཡ་ད་སྤྱི་འཐུས་ནང་ལ་ཐོག་མ་འདུག་ཕྱིན་སླེབས་པ་ཡིན། དེ་ནས་2001ད་སྐབས་12པའི་སྤྱི་འཐུས་ཀྱི་མཇུག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་མར་བཀའ་ཕེབས་བྱས། ད་བཀའ་བློན་འོས་འདེམས་བྱེད་སྟངས་ཚོ་སྐོར་ལ་ཡ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་ཟེར་ནས་བཀའ་ཕེབས། ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་མང་པོ་ཅིག་བྱུང་བ་རེད། བགྲོ་གླེང་མང་པོ་བྱུང་རྗེས་བསྐྱར་བཅོས་ཅིག་རིམ་པ་གཅིག་ཕྱིན་པ་རེད། བསྐྱར་བཅོས་རིམ་པ་གཅིག་ཕྱིན་རྗེས་སྐུ་མདུན་ལ་ཡ་སྤྱན་བསྟར་ཞུ་བའི་སྐབས་དེ་ཡང་ཡང་བསྐྱར་མར་བཀའ་ཕེབས་ནས། ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད། ད་ང་ཉི་མ་གཅིག་ཤི་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ལྟ་ནས་གྲ་སྒྲིག་བྱས་ཏེ་གལ་ཆེན་པོ་རེད། ཨ་ནི་འགྱུར་བ་བཏང་པའི་ཞོར་རེད། ད་འགྱུར་བ་དེ་ཤུགས་ཆེ་ཞིག་བཏང་བཞག་ན་ཟེར་ནས། ཨ་ནི་བཀའ་བློན་ཁྲི་པ་དེ་མི་མང་གིས་འོས་འདེམས་བྱེད་ཡག་གི་དེ་སྐོར་དེ་སྐུ་མདུན་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས། ཨ་ནི་བཀའ་ཤག་སྐབས་11པའི་གི་ད་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མི་མང་གིས་ཐད་ཀར་འོས་འདེམས་གནང་ནས། ཨ་ནི་རིན་པོ་ཆེ་གི་མཁྱེན་ཡོན་རེད། རིན་པོ་ཆེ་གི་ཉམས་མྱོང་རེད། དེ་ཚོ་མང་པོ་ཅིག་ད་གྲོས་ཚོགས་ལ་ལམ་སྟོན་གནང་ཡོད་རེད། བཅའ་ཁྲིམས་གཏན་འབེབས་བྱེད་ཡ་ནས་བྱས་ནས་གྲོས་ཚོགས་ཀྱི་འགྲོ་ལུགས་ཆ་ཚང་ཅིག་ང་ཚོའི་མང་གཙོའི་གི་པཱ་ལགས་ཟེར་བ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་ཟེར་བ་ཆགས་བསྡད་ཡོད་རེད། ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་བྱས། ཨ་ནི་དེ་ནས་འཛིན་སྐྱོང་ནང་ལ་ཡ་རིན་པོ་ཆེ་གིས་ལོ་10ཞིག་སྣེ་ཁྲིད་གནང་ནས། ཨ་ནི་འཛིན་སྐྱོང་གི་འགྲོ་ལུགས་འགྲོ་སྟངས་ཚོ་སྒང་ལ་རིན་པོ་ཆེ་གིས་དཔེ་མི་སྲིད་ཐུགས་འགན་ཆེན་པོ་བཞེས་གནང་ཡོད་རེད། ང་རང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ཏོག་ཙམ་ཅིག་ཉམས་མྱོང་ཡོད་བསྡད་པ་དེ་ཚོ་ངས་རིན་པོ་ཆེ་ལ་མཚམས་མཚམས་ཞུ་གི་ཡོད། རིན་པོ་ཆེས་ང་ཚོ་ལ་འཛིན་གྲྭ་ད་ཁྲིད་མྱོང་ཡོད་མ་རེད་མ་གཏོགས་ཅིག་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་དང་འདི་ཚོ་ལ་བལྟས་བྱས་ང་ཚོས་སློབ་སྦྱོང་འདྲ་བོ་ཅིག་ཕྲན་བུ་ཅིག་རག་བྱས། ད་ལྟ་ཡང་ཏོག་ཙམ་ཅིག་ལས་ཀ་ཏོག་ཙམ་བྱེད་ཐུབ་ཡས་འདི་ཚོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་འདི་ཚོ་ལ་ཡ་ཅིག་ད་རིན་པོ་ཆེ་ཁོང་ཚོ་རྗེས་ཟིན་མེད་ད་ཡོད་མ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སོ་སོའི་ངོས་ནས་ཅིག་ཤེས་ཡག་གི་འབད་བརྩོན་འདྲ་བོ་བྱས་བྱས། ཨ་ནི་ད་ད་ལྟ་འགན་དེ་འདྲའི་འཁྱེར་ཐུབ་ཡག་གི་གནས་བབ་དེ་ཡང་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་དེ་ནས་2011ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་དུས་ང་སྤྱི་འཐུས་ཚོགས་གཙོ་རེད། དེའི་སྔོན་དེ་བ་ནས་2010དེ་བ་ནས་བྱས་ནས་ད་འདི་འགྱུར་བ་ཆེན་པོ་ཅིག་བཏང་གནང་ཡག་གི་སྟ་གོན་བཟོ་འདྲ་ཅིག་ལ། སྔས་མ་དེ་བ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་དུ་བ་ཕར་ཚུར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ཨ་ནི་ལྷན་བཅར་ཞུ་ཡག་གོ་སྐབས་དེ་འདྲ་ཡོད་མ་རེད། འཛིན་སྐྱོང་ངོས་ནས་སྐབས་སྐབས་སྐུ་མདུན་བཀའ་འབྲེལ་གྱི་ཐོག་ནས་བཅར་ཡག་དེ་འདྲ་ཡོང་གི་ཡོད་རེད་མ་གཏོགས། 2010ལ་ཡ་ང་ཚོགས་གཙོ་ཡིན་པའི་སྐབས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། རིན་པོ་ཆེ་དང་ང་གཉིས་ཀ་ཡོ་རོབ་ལ་བཀའ་འབྲེལ་གྱི་ཐོག་ནས་ཤོག་ཟེར་བྱས་ནས་བཀའ་གནང་བ་རེད། དེ་དུས་ཨ་མི་རི་ཀ་ལ་ནིའུ་ཡོག་ལ་འདུག་བྱས་ནས་སྐུ་མདུན་ལྷན་རྒྱས་བཅར་བྱས། ད་དེ་དུས་གྲ་སྒྲིག་གནང་གི་འདུག་ག་ཨ་ནི་ཕྱིའི་མི་གིས་སོ་སོའི་གི་ག་ཚོད་མང་གཙོའི་འགྲོ་ལུགས་ནང་བཞིན་བྱས་ནས་སྤྱི་ཚོགས་ནང་ལོགས་ལ་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་ཚོ་ལ་ཡིད་ཆེས་སླེབས་ཡ་སྔོན་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཡིད་ཆེས་སླེབས་དགོས་ཡ་ཅིག་དེ་ནས་ཨ་ནི་ཕྱི་ནས་རྒྱབ་སྐྱོར་ཐོབ་དགོས་ཡ་དེ་གཉིས་ཀ་དགོས་པ་ལ་གཟིགས་ནས་ཨ་ནི་འདུག་བྱས་ནས་ད་ངོ་སྤྲོད་གནང་། གདོང་དེ་འདྲ་བྱས། 2011དེའི་སྐབས་དེ་གསུམ་བཅུའི་དུས་དྲན་གྱི་ གསུང་བཤད་ནང་ལ་ཡ་ཨ་ནི་ད་སྐུ་དབང་ཆ་ཚང་ཅིག་འཛིན་སྐྱོང་དང་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་ཡ་རྩིས་སྤྲོད་གནང་ཡག་གི་བཀའ་ཕེབས་པ་གཞིར་བཟུང་བྱས་ནས་གཙོ་བོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཡོད་རེད། ངས་ཚོགས་གཙོའི་མིང་འདྲ་པོ་ཅིག་འཁྱེར་བྱས་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཚོ་བཙུགས་འདུག་བྱས་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་བྱས། འཛིན་སྐྱོང་གི་དང་ཆབ་སྲིད་ཀྱི་ལས་དོན་གཙོ་བོ་དེ་ད་མི་མང་གི་འོས་འདེམས་བྱས་པའི་འགན་འཁྱེར་དགོས་ཡ་དེ་འདྲའི་ཐོག་ལ་ཡ་དཀའ་ངལ་གནང་ནས་ད་གང་ལྟར་ཐོག་མ་དབུ་བཙུགས་པ་ནས་བྱས་ནས་ད་ད་ལྟ་བར་དུ་ཆ་ཚང་ཅིག་ང་ཚོ་མང་གཙོའི་གི་འཕེལ་རིམ་གྱི་བརྒྱུད་རིམ་ཡོངས་སུ་རྫོགས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྟེང་ནས་མར་གཤམ་ལ་བཀའ་གནང་ནས་ཨ་ནི་སྒྲུབ་བཞག་པ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ངས་ཞུས་བྱུང་། དེ་དུས་ང་ཚོགས་གཙོ་རེད། ཨ་ནི་བཀའ་བློན་ཁྲི་པ་འོས་འདེམས་བྱས་ཚར་ས་རེད། དེ་དུས་བློ་བཟང་སེང་གེ་ལགས་བདམས་གནང་ཡོད་རེད། ཨ་ནི་ང་ཚོ་ཕ་གི་ཨ་རིའི་གྲོས་ཚོགས་ལ་བཅར་བའི་སྐབས་ལ་ཚོགས་ཆུང་ལྔ་ཞིག་གི་ཚོགས་གཙོ་འདུག་དེ་དུས་ལྕམ་སྐུ་ནེན་སི་པེ་ལོ་སི་ཡོད་རེད། ཡིན་ནའི་དེ་དུས་ཨ་རིའི་གི་གྲོས་ཚོགས་འོག་མའི་ཚོགས་གཙོ་དེ་ཇོན་བྷའི་ནར་རེད། དེ་དུས་ཙམ་པ་སྐུ་མདུན་གྱིས་ང་གཉིས་གཉིས་ཨ་ནི་སྐུ་མདུན་གྱི་ཕྱག་ནས་འཇུས་གནང་ནས་འདུག་བྱས་ཁྲིད་གནང་བྱས། ཨ་ནི་ཕ་གི་ལ་ཁོང་ཚོ་ལ་གསུངས་པ་རེད། Today I brought two new people གསུངས་རེད། འདུག་བྱས་ནས་ཨ་ནི་ང་ཚོས་དཔེ་ངོ་སྤྲོད་གནང་བྱས། ཨ་ནི་ཁོ་ཚོ་འགོ་ཁྲིད་ཚོ་ལ་ཡིན་ནའི་ཁོ་རང་ཚོར་རོགས་པ་བྱས་ཨ་ཟེར་བྱས་ནས་དཔེ་ནན་པོ་ཞེ་པོ་ཅིག་བཀའ་གནང་སོང་། དེ་དུས་ཙམ་པ་ལ་ཨ་ནི་ཞོགས་ཀས་དེ་གསུང་གི་འདུག་བཀའ་གནང་གི་འདུག་མང་གཙོའི་སྐོར་དྲི་བ་དེ་འདྲ་སླེབས་པ་ཡིན་ན་ཁྱེད་རང་ལན་རྒྱབ་ཨ་གསུང་གི་འདུག་ང་ལ་དེ་ག་ན་ཆབ་སྲིད་ཚོའི་སྐོར་སླེབས་ན་ཁྱེད་རང་ལན་རྒྱག་ཨ་ཟེར་ནས་བློ་བཟང་སེང་གེ་ལགས་ལ་གཟིགས་ནས་འདུག་ཟེར་ནས་བཀའ་གནང་སོང་། ཨ་ནི་གྲོས་ཚོགས་དེ་ཚོགས་ཆུང་གི་ཚོགས་གཙོ་ཅིག་ཕལ་ཆེར་ད་ལྟ་འདུག་བལྟས་ན་ཕལ་ཆེར་ཨི་ལེ་ནི་ཡ་རོ་སི་ལེ་ཏི་ནན་མེན་འགྲོ་བསམ་བསམ་འདྲ་ཞིག་འདུག་ད་དེ་དུས་དྲན་གྱི་མི་འདུག་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། འདུག་བྱེད་དུས་གཅིག་གིས་སྐད་ཆ་དྲིས་སོང་། ཁྱེད་རང་ཚོ་མང་གཙོའི་གི་ཨ་ནི་འཕེལ་རིམ་དང་འགྱུར་བ་འདི་ག་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཞི་འཇམ་པོ་ཞེ་པོ་ཅིག་བྱེད་ཐུབ་སོང་ཨ་ཟེར་ནས་ཁོ་རང་དེ་འདྲས་གསུངས་སོང་། ཨ་ནི་ཞོགས་ཀས་ནས་བཀའ་གནང་ཡོད་པའི་སོང་ཙང་ད་མང་གཙོ་དང་འབྲེལ་བ་ཡིན་པའི་སོང་ཙང་ཨ་ནི་ངས་ལན་ཞིག་རྒྱག་པ་བྱས་ཡིན། ང་ཚོ་ཁྱེད་རང་ཚོ་ཕྱི་ལོགས་ནས་གཟིགས་མཁན་དེ་ལས་སླ་མདོག་ཁ་པོ་རེད་གཟིགས་ཡོད་རེད་དེ། ཡིན་ནའི་ང་ཚོ་ང་དེ་གྲོས་ཚོགས་ཚོགས་གཙོ་ཡིན་པ་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་ཁྲིམས་གཏན་འབེབས་བྱེད་མཁན་ཆགས་ཀྱི་ཡོད་དུས་ཙམ་པ་ང་ཚོ་དཔེ་དཀའ་ངལ་བྱུང་སོང་། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་དགོངས་པ་བཀའ་གནང་ཅིག་མར་གནང་ཡོང་། ཕྱོགས་གཞན་པ་ཅིག་ནས་བོད་ནང་ལོགས་ནས་རེད། བོད་ཕྱི་ལོགས་ལ་ཡ་ཚང་མ་ལོག་ད་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་མ་གནང་རོགས་གནང་ཞེས་ནས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞེ་པོ་ཞུས་ཡོང་དུས་ཨ་ནི་གྲོས་ཚོགས་ངོས་ནས་དཀའ་ངལ་འཕྲད་སོང་ཟེར་ཞུས་པའི་སྐབས་དེ་ཨ་ནི་སྐུ་མདུན་གྱི་ཕྱག་གཡས་པ་ནས་ངའི་ལག་པ་གཡོན་མ་དེ་འཇུས་བྱས་བཀའ་གནང་སོང་། ཨ་ནི་sometimes very stubborn Dalai Lama ཟེར་ཁོ་ཚོ་ལ་ཡ་འདུག་ཅིང་གསུངས་ནས་གང་ལྟར་སྐབས་རེ་མི་མང་གི་འདོད་པ་མེད་པ་ཡིན་ནའི་ཨ་ནི་དབུ་ཁྲིད་ཀྱི་ངོས་ནས་དུས་ཀྱི་དགོས་མཁོ་གཟིགས་པ་ཡིན་ན་དགོས་དབང་ཅིག་གི་ཐོག་ནས་ཨ་ནི་མར་ད་འགྱུར་བ་འདི་འདྲ་ཅིག་བཏང་ན་དུས་ཚོད་ཏག་ཏག་རེད་ཤག་རན་པོ་རེད་ཤག་བྱས་ནས་དགོངས་ནས་ཨ་ནི་བཀའ་གནང་བྱས། ད་གང་ལྟར་སྐབས་རེ་མི་མང་གི་འདོད་པ་མེད་པ་ཡིན་ནའི་ཨ་ནི་འདུག་བྱས་ནས་ད་འགྱུར་བ་བཏང་པ་ཆགས་བསྡད་ཀྱི་ཡོད་རེད། འདི་བཙན་བྱོལ་སྤྱི་ཚོགས་གཞན་པ་སུ་གཅིག་ཡོད་མ་རེད། ད་ང་སྲིད་སྐྱོང་བྱས་རྗེས་ལོ་གསུམ་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་འཛམ་བུ་གླིང་མང་པོ་ཞིག་སྐོར་ར་བརྒྱབ་པ་ཡིན། རྒྱལ་ཁབ་27ལྷག་ཙམ་ནང་ཕྱིན་ཚར་བ་རེད། བཙན་བྱོལ་སྤྱི་ཚོགས་གཞན་པ་ཡི་མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། ཐུག་དུས་ཙམ་པ་ང་ཚོ་ནང་བཞིན་ཅིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནི་བཙན་བྱོལ་སྤྱི་ཚོགས་གཞན་པ་མི་འབོར་མང་པོ་ཞེ་པོ་དེ་འདྲ་ཡོད་རེད་ད། ས་ཡ་ཡོད་མཁན་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི། བཙན་བྱོལ་གཞན་དང་མ་འདྲ་བ་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཅིག་ཡོད་བསྡད་པ་འདི་ད་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། འདི་ད་ད་ལྟ་ཁྱེད་རང་ཚོ་ངས་སྒྲུང་ཞུས་པ་ནང་བཞིན་བྱས་ནས་དགོངས་པ་ཅིག་བཞེས་གནང་བ་ཡིན་ན་ས་1960ཐམ་པར་བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་ད་ད་ལྟ་བར་དུ་ལོ་65རིང་ལ་ཡ་ཨ་ནི་སྐུ་མདུན་གྱིས་ཨ་ལས་མང་གཙོ་གི་འགྲོ་ལུགས་གཅིག་པོ་ད་འདི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ང་འདྲ་བོ་ཡིན་ནའི་མི་ཕལ་པ་ཅིག་རེད་བ། སོ་ནམ་པའི་སྤུ་གུ་ཅིག་ཨ་ནི་ཡང་ཅིག་འཛིན་སྐྱོང་གི་འགན་འཁྱེར་ཐུབ་ཡ་ལ་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ལ་ཕེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། འཛིན་སྐྱོང་གི་འགྲོ་སྟངས་དང་དེ་གའི་ཚང་མ་ལོ་གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་དུས་ང་ཚོ་མང་གཙོའི་འཕེལ་རིམ་གྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་ཞུ་དགོས་ཡིན་ན་ཞུ་ཚར་ཡ་ཡོད་མ་རེད། ཨ་ནི་དེ་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་རེད། ང་ཚོ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ནང་ལ་བཀའ་མོལ་གནང་པའི་སྐབས་ལ་ འདིའི་ཞབས་སྟེགས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཡོང་ཡིན་ད་བསམ་པ་དེ་བསམ་བློའི་རྒྱབ་ལོགས་ལ་ཡོད་ན། ཨ་ནི་ཕྱག་ལས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་འགྲོ་ཡ་ལ་ཡ་ཏན་ཏན་གྱི་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་འདི་བ་གྲོས་ཚོགས་ནང་སླེབས་བྱས་ང་ཞེ་པོ་ཅིག་འཇོན་གྱི་ཡོད་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན། ད་འདི་ག་འདྲའི་ཡིན་མིན་སོ་སོ་ལ་དྲི་བ་ཡག་པོ་ཞིག་བཏང་ན་ཤེས་ཀྱི་རེད་པ། ང་དེ་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད་དེ། ང་རང་འཇོན་ཡིན་བསམ་དུས་ནམ་ཡང་དྲན་གྱི་མེད། ད་ལྟ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་ངས་ལབ་བསྡད་ཀྱི་ཡོད། ང་ཚོ་དེ་འབྲས་བུ་ཆུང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 ་དེ་འདྲ་ཐོན་གྱི་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཏང་བཞག་པ་འདི་གི་འབྲས་བུ་འདི་ད་ད་ལྟ་ང་ཚོ་རྟོགས་ཀྱི་ཡོད་བཟོ་འདྲ་ཅིག་རེད་མ་གཏོགས་ཅིག་གི་ཕར་ཚུར་ཕྱིན་པའི་སྐབས་ལ་ཡང་ང་ཚོ་ལ་རོགས་བྱེད་མཁན་རེད། རྒྱབ་སྐྱོར་གནང་མཁན་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མྱོང་མཁན། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་མྱོང་མཁན། རྒྱལ་བ་རིན་པོ་ཆེ་ལ་ཡང་དད་འདུན་ཡོད་མཁན་དེ་འདྲའི་ཤ་སྟག་ཅིག་ང་ཚོ་ལ་ད་ལྟ་ནས་མུ་མཐུད་ནས་རོགས་པ་བྱས་ནས་ཡང་ང་ཚོ་འདུག་ཕྱིན་འཛམ་བུ་གླིང་སྐོར་རྒྱབ་འགྲོ་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་འདྲ་ཞིག་བསྐྱངས་མེད་ཅེས་ད་རིང་ང་ཚོ་གསར་པ་གསར་རྐྱང་ཅིག་འགོ་བཙུགས་བྱས་འདུག་ཕྱིན་འགྲོ་དགོས་ཀྱི་ཡོད་ན། འོ་ད་དཔེ་མི་སྲིད་ཁག་པོ་རེད། ར་བྱས་ཙང་ང་དེ་མི་གསོན་པོ་ཅིག་ཨ་ནི་སྐུ་མདུན་གྱི་བཀའ་དྲིན་རྒྱལ་སྤྱིའི་ནང་ལོགས་ལ་ཡང་མཛད་པ་བསྐྱངས་བཞག་པ་འདིས་ཀྱིས་ད་ལྟ་ང་ཚོའི་སྒྲིག་འཛུགས་འགོ་ཁྲིད་མཁན་ཚོ་ཡིན་ནའི་ཕན་ཐོགས་ག་ཚོད་ཞིག་ཡོང་གི་ཡོད་མེད་དེ་ང་མི་གསོན་པོ་དཔང་པོ་ཡིན་ཕྱིན་ཞུ་གི་ཡོད། ད་ད་ལྟ་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡ་དེ་ག་ཚང་མ་ལོག་འདུག་བྱས་ནས་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། བརྗོད་མི་དགོས་པ་རེད། བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་1973ཞིག་བར་དུ་རང་བཙན་རང་ལ་ཡང་འབད་བརྩོན་གནང་ནས་བཞུགས་པ་རེད། དེང་སང་བཀའ་སློབ་གནང་ཡའི་ནང་ལོགས་ལ་མཇལ་བ་ཡིན་ན། 1973ཙམ་ནས་ནི་དབུ་མའི་ལམ་འདི་སྐོར་དེ་དགོངས་པ་བཞེས་ཡ་འགོ་བཙུགས་པ་ཡིན་ཕྱིན་ནས་སྐུ་མདུན་བཀའ་གནང་གི་ཡོད་རེད། 1973ཕྱིན་ནས་ཞུ་ཡོང་དུས་ནམ་རྒྱུན་ངས་མང་ཚོགས་ལ་ཞུ་གི་ཡོད། 1966ནས་ཕྱིན་ནས་76བར་དུ་ཅིག་ད་བོད་ནང་ལ་ག་རེ་འགྲོ་བསྡད་ཡོད་རེད། རྒྱ་ནག་ཁྱོན་ཡོངས་ལ་ཡང་རིག་གནས་གསར་བརྗེ་དང་། ཨ་ནི་བོད་ནང་ལོགས་ལ་ད་ཅིག་དགོན་པ་གཏོར་བཤིག་གྲྭ་བཙུན་སྐྱ་ཕབ་ཡ། དེ་འདྲས་ཀྱི་ད་རྒྱ་ནག་གི་ལས་ངན་ཞེ་པོ་དེ་འདྲས་བརྩམས་པའི་དུས་ཚོད་རེད། དེ་འདྲས་ཀྱི་དུས་ཚོད་ནང་བོད་ནས་ཚུར་མི་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་གཅིག་ཡོང་ཐུབ་ཀྱི་མ་རེད་ཟེར་ཧམ་པ་ཡིན་འགྲོ། གཅིག་བྱས་ན་གཅིག་གཉིས་ཡོང་ཐུབ་ཀྱི་ཡོད་རེད། ད་སྐུ་ངོ་བདེ་སྲུང་བཀའ་ཟུར་དེ་བཞུགས་ཡོད་དུས་སྐབས་དེ་དུས་ཚང་མ་མཁྱེན་གྱི་ཡོད་ནི་མ་རེད། གཞན་པ་བོད་ནས་ཚུར་ཡོང་ཐུབ་མཁན་དཔེ་མི་སྲིད་དཀོན་པོ་རེད། དེ་ནས་ཕར་བོད་ལ་བཏང་ཡག་གི་ཁག་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་བོད་ཆག་འཇིག་གི་གནས་སྟངས་ཅིག་གི་འོག་ནས་བོད་ཟེར་མཁན་དེ་གནས་ཡོང་མི་ཡོང་ཟེར་ཡ་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་དགོངས་པ་བཞེས་བཞག་པ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་བཞེས་ཡོང་དུས་ཚང་མ་ལ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ། ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་རེད་མ་གཏོགས་ཅིག་གིས་བོད་ས་ཁུལ་བྱེ་བྲག་པ་ཅིག་གིས་བཤད་པ་ཡིན་ན་ཨ་ནི་ཡང་ལམ་ཁ་ཁ་ཁ་ཅིག་ལ་འགྲོ་ཡ་གི་ཐབས་ཚུལ་ཡོད་མི་སྲིད་པ་དེ་ནི་ཡང་མ་རེད་བ། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ཕུགས་རྒྱང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་ལ་གཞི་བཞག་བོད་ནང་ལོགས་དངོས་ཡོད་གནས་ཚུལ། རྒྱ་ནག་གི་དངོས་ཡོད་གནས་ཚུལ། རྒྱལ་སྤྱིའི་ཁྱོན་གྱི་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་གཞི་བཞག་ནས་འདུག་བྱས། ཨ་ནི་8788ལ་ཞི་བའི་དོན་ཚན་ལྔ་དེ་འདོན་གནང་མཛད་པའི་རྗེས་ལ་ཐུགས་རེ་ཞེ་པོ་ཅིག་བསྐྱོན་པ་རེད། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་གནང་མ་ཡོང་བ་བཞིན་ཐུགས་རེ་བསྐྱོན་པ་རེད་དེ། ཡིན་ནའི་ད་རྒྱའི་བར་ཆད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་ཡ་ལན་མ་བྱུང་བ་རེད། ད་ངས་དྲན་ཚོད་བྱས་པ་ཡིན་ན་1992ལོ་ལ་ཡ་ཨ་ནི་ཡེལ་ཡུ་ནི་ཝར་སི་ཊི་ལ་བཀའ་སློབ་གནང་བའི་ཅིག་སྐབས་ལ། ད་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། ད་རིང་ནས་བཟུང་པའི་ད་ངས་སྔོན་ལ་བཤད་བཞག་པའི་ཆ་རྐྱེན་འདི་གའི་དེ་འགན་འཁྱེར་དགོས་ཀྱི་མེད་ད། ད་ངས་ཨིན་ཇིའི་ནང་ལ་ཁྱེད་ག་དེ་དུས་སོང་བས་ད་ངའི་གསོལ་ལྕོག་དེ་སྟོང་པ་ཡིན་ད་གསུངས་འདུག་བྱས་ནས་བཀའ་གནང་། ཨ་ནི་དེ་ནས་99གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདིའི་ནང་ལ་ཡིན་པ་ཡོད། དེའི་ནང་ལ་ཡང་ད་མ་འོངས་པའི་བོད་པའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་ཞིག་འགྲོ་དགོས་ཀྱི་ཡོད་མེད་ཨ་ནི་མང་ཚོགས་ལ་ཡང་སྐད་ཆ་དྲི་གི་ཡིན་ཟེར་ནས་འདུག་བྱས་ནས། ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་རང་བཙན་དབུ་མ་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་བྱས་ནས་གདམ་ག་བཞི་ཞིག་འདུག་བྱས་ནས་བཏོན་ན། ཨ་ལས་དང་པོ་ང་ཚོའི་མགོ་ཚོས་ཡོད་མ་རེད། ཡག་པོ་བྱས་ནས། ཨ་ནི་དེ་ནས་ང་འདྲ་བོ་བྱས་ན་1996ལོ་ལ་ཡང་སྤྱི་འཐུས་ཆགས་པ་རེད། སྤྱི་འཐུས་ཆགས་ཚར་བ་དང་ཨ་ནི་ང་ཚོ་བགོ་བཤའ་བརྒྱབ་བྱས་ས་གནས་ལ་བཏང་བ་རེད། ང་དེ་དུས་ཀ་རྡོར་སྒང་གསུམ་ཕྱིན་པ་ཡིན། སྤྱི་འཐུས་གཞན་པ་གཉིས་མཉམ་དུ་ཕྱིན་བྱས། གཅིག་གིས་རང་བཙན་སྐོར་འགྲེལ་བཤད་བརྒྱབ། གཅིག་གིས་དབུ་མ་སྐོར་འགྲེལ་བཤད་བརྒྱབ། གཅིག་བདེན་པའི་ཨུ་ཚུགས་སྐོར་འགྲེལ་བཤད་བརྒྱབ། གཅིག་རང་ཐག་རང་གཅོད་སྐོར་འགྲེལ་བཤད་བརྒྱབ་བྱས་འདུག་བྱས་ནས་འགྲོ་ཁ་བྱས་པ་རེད། དེ་ཡིན་ནའི་ང་ཚོས་དེ་དུས་ཡག་པོ་ཞེ་དྲག་མགོ་ཚོས་ཀྱི་མེད། དྲང་པོ་ཞུ་དགོས་རེད་བ། མགོ་ཚོས་ཀྱི་མེད། ད་གང་ཤེས་པ་དེ་གཅིག་བཤད་ནས་འགྲོ་བསྡད་པ་རེད། ཡིན་ནའི་འདིའི་རྗེས་ལ་ད་མང་མོས་འོས་བསྡུ་གི་ལས་རིམ་འདི་བརྒྱུད་མང་བ་བྱས་བྱས་མི་མང་གི་བསམ་ཤོག་བསྡུས་པ་དེ་ག་རང་གི་ཐོག་ནས་བརྒྱ་ཆ་64། དང་གྲངས་ཆུང་དྲུག་རེ་སྦྱིན་པ་ཡོད། ད་65་ཡས་མས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ལོགས་དངོས་ཡོད་གནས་སྟངས། ཨ་ནི་རྒྱ་ནག་གི་གནས་སྟངས། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཐུགས་ཐག་གཅོད་པ་ཡིན་ནའི། ད་མི་མང་མང་ཆེ་བ་ཅིག་གིས་ཨ་ནི་འདི་འདོད་པ་བཏོན་པ་སོང་ཙང་། ཨ་ནི་མང་མོས་འོས་བསྡུའི་ལས་རིམ་ལ་འགྲོ་དགོས་བྱུང་ཡོད་མ་རེད། ར། མི་མང་གི་བསམ་ཤོག་བསྡུས་པའི་གི་གྲུབ་འབྲས་དེ་ལ་བརྟེན་བྱས་ནས། ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་1997་ལོ་ལ་ཡང་ཚིག་ད་ག་རང་རེད། བོད་ནང་ལོགས་གནས་སྟངས། རྒྱ་ནག་གི་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡང་མུ་མཐུད་ནས་ཕེབས་ཡག་གི་དགོངས་པ་འདུག་བྱས་ནས། ད་གང་ལྟར་དུས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདིའི་སྒང་ལ་དགོངས་པ་བརྟན་པོ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། དབུ་མའི་ལམ་གྱི་དགོངས་པ་ལ་ནོར་འཁྲུལ་གང་ཡང་ཡོད་མ་རེད། ར། ད་ཕར་ཕྱོགས་ཡ་ལན་བྱེད་མཁན་གྱི་ཁ་གཏད་དེ་གས་དེ་གིས་འདི་ལ་དང་ལེན་བྱས་མ་དང་མ་བྱས་དང་བདག་པོ་རྒྱབ་མ་རྒྱབ་འདི་ལ་རག་ལས་ཀྱི་ཡོད་རེད། བྱས་ཙང་མཚམས་མཚམས་ངས་རྩེད་མོ་དང་མཉམ་དུ་ཞུ་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་ལུང་པའི་ནང་ལ་ལུང་པ་གཞན་པ་དེ་འདྲ་འགྲོ་དུས་ལབ་ཀྱི་ཡོད། ཁྱེད་རང་ཚོ་ལུང་པའི་ནང་ལ་ཀླད་པའི་གཤག་བཅོས་བྱེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡོད་ན། ཨ་ནི་ང་ཚོ་རྒྱ་ནག་འགོ་ཁྲིད་ཚོ་རེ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 ་ཁྲིད་ཡོང་བྱས་ཀླད་པའི་གཤག་བཅོས་བྱས་བྱས་ཨ་ནི་ཀོ་མོན་སེན་སི་བླུགས་བྱས་ཕར་བཏང་ཡག་རེད་ཤག་དེ་མ་གཏོགས་དགོས་ཡ་ཡོད་མ་རེད། བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་ད་སེལ་ཡ་ལས་སླ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཡིན་གྱི་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་དབུ་མའི་ལམ་གྱི་ཐབས་ལམ་བཏོན་ནས་འདི་ད་བཀའ་ཤག་མི་ཚང་མ་ལོག་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་བསྒྲུབས་ནས་ཕེབས་ཡོད་རེད། བཀའ་ཤག་སྐབས་16་པ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་དགོངས་པ་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་དགོངས་པ་ག་རེ་ཡིན་པ་ཡིན་ནའི་འདི་གས་འདི་ག་ཚོད་ཐུབ་ཐུབ་ཅིག་ང་རང་སྒེར་སུ་རུ་ཕྱིན་པ་ཡིན་ནའི་སྐུ་མདུན་གྱི་བཀའ་སློབ་ཡང་སེ་ཡང་སེ་ཉན་ཡང་སེ་ཡང་སེ་ཉན་བྱས། ཨ་ནི་གོ་བ་ཅིག་སླེབས་ཡོང་གི་འདུག་བ། བྲོ་བ་ཅིག་སླེབས་ཡོང་གི་འདུག་ད་འདིའི་ཐོག་ལ་སྐུ་མདུན་གྱི་དགོངས་པ་འདི་འདྲས་ཅིག་རེད་ཤག་བསམ་བྱས། ཨ་ནི་སོ་སོའི་ངེས་པ་འདྲ་བོ་ཞིག་རྙེད་བྱས། ཨ་ནི་འདིའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བཀའ་ཤག་སྐབས་16་པའི་གི་ཡར་སླེབས་པ་དང་ང་ཚོའི་ཐབས་ཇུས་ལ་འགྱུར་བ་ཕྲན་བུ་ཞིག་བཏང་བྱས། ཨ་ནི་དབུ་མ་ཟེར་དུས་ཙམ་པ་ལ་ད་དཀྱིལ་གཞུང་བྱས་དེ་རེད། ད་ལྟ་ངས་དེ་ཡང་དབུ་མ་གི་མཐའ་བཤད་ཡོང་དུས་ཙམ་པ་མཐའ་དགག་ཡག་གི་ཞིག་མེད། དབུ་མ་ཟེར་དུས་ཙམ་པ་ཨ་ནི་མཐའ་ཡོད་དགོས་རེད། མཐའ་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མཐའ་དེ་གའི་དེ་ལ་ངོས་འཛིན་ཅིག་མ་བྱུང་བ་ཡིན་ན། ཨ་ནི་དབུ་མ་ལ་རིན་ཐང་མེད་པ་དང་ནུས་པ་མེད་པ་ཅིག་ད་རང་བཞིན་རེད་བ། དེ་རྒྱུ་མཚན་ཞིབ་པོ་ཅིག་བལྟ་དགོས་ཀྱི་མི་འདུག་དེ་ཡིན་དུས་ད་མཐའ་གཉིས་དེ་འགྲེལ་བཤད་མང་པོ་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཁས་དབང་རེད། སྔོན་མ་མཐའ་བརྒྱད་དེ་འདྲའི་འགྲེལ་བཤད་བསྐྱོན་གནང་ཡོད་རེད། ད་ང་ཚོ་འདི་མང་ཚོགས་ནང་ལོགས་ལ་ཨ་ལས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན། ཨ་ལས་ཆུང་ཙག་ཆུང་ཙག་ཡག་པོ་མགོ་མ་ཚོས་བྱས། ཨ་ནི་ཆེན་པོ་ཞེ་པོ་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་མགོ་རྨོངས་ཡ་འདྲ་ཞིག་མེད་འགྲོ་བསམ། ད་ངས་འདི་ཚོ་ཞེ་དྲག་འགྲེལ་བཤད་རྒྱག་གི་མེད། ཆབ་སྲིད་རང་གི་ངོ་བོ་ཐོག་ནས་བལྟས་ནས་མཐའ་གཅིག་འདི་ཨ་ནི་རྒྱ་ནག་གི་བཙན་འཛུལ་དང་དྲག་གནོན་འོག་གནས་བསྡད་པའི་གི་བོད་འདི་མཐའ་གཅིག་རེད། ད་ལྟའི་གནས་སྐབས་ལ། མཐའ་གཞན་པ་འདི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མེད་པ་གནས་སྟངས་འདི་འཛམ་བུ་གླིང་ལ་གསལ་པོ་ཞེ་པོ་ཅིག་བཟོ་དགོས་ཀྱི་རེད། རྒྱ་ནག་ཁོ་རང་ཚོ་ལ་གོ་བརྡ་ཅིག་སྤྲོད་དགོས་ཀྱི་རེད། གཅིག་དེ་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་རྒྱ་ནག་གཞུང་གིས་ད་གནོན་ཤུགས་ཀྱི་འོག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ནེ་ཙོ་ནང་བཞིན་བྱས་ནས་བགྲང་བཅུག་ཡས་ཀྱི་གནས་སྟངས་འདི་འགྲིག་གི་མེད་པ། བོད་ཀྱི་བྱུང་རབས་བལྟས་བྱས་ཨ་ནི་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཤིག་ཡིན་པ་འདི་ང་ཚོས་ཕར་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ད་དེང་སང་ང་ཕར་ཚུར་འགྲོ་དུས་ཙམ་པ་འགྲེལ་བཤད་འདི་བརྒྱབ་བསྡད་ཀྱི་ཡོད་རེད། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ཁྱེད་རང་ཚོ་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། ད་འགལ་གྱི་ཡོད་རེད་གཅིག་པོ་ལབ་པས་ཕན་གྱི་མི་འདུག་ག་འདྲས་སེ་འགལ་གྱི་ཡོད་རེད་དེའི་འགྲེལ་བཤད་རྒྱག་དགོས་རེད་བ། དེ་ཡིན་དུས། ཐོག་མར་50་ཐམ་པའི་ལོ་ལ་བོད་ལ་བཙན་འཛུལ་བྱས་པའི་རྒྱུ་མཚན་གཅིག་བྱས། 51་གི་དོན་ཚན་17་དེ་ཡང་སྡིགས་ར་བསྐུལ་བ་རེད་པ། སྡིགས་ར་དང་བཙན་འཛུལ་གྱི་འོག་ལ་ལས་ག་རེ་བྱས་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་ལ་ནུས་མེད་རེད་དེ། དེ་ཡིན་དུས་ལོ་74་སྔོན་ལ་བོད་ལ་བྱུང་ཡོད་པ་དང་ད་ལྟ་ཡུ་ཀེ་རེན་ལ་བྱུང་བ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་དེ་ལ་ཁྱད་པར་ཡོད་མ་རེད་ད། རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། དེའི་གཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འགྲེལ་བཤད་གཉིས་པ་དེ་ཁྱེད་རང་ཚོས་ཕྱོགས་གཅིག་ནས་ཨ་ནི་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་ཁྱོད་ཚོ་ནེ་ཙོ་ནང་བཞིན་བཤད་བསྡད་ཀྱི་འདུག་བ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་བར་ལ་ཡང་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་ཟེར་ཡ་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་བསམ་བློ་ཡག་པོ་བཏང་དང་། ཁྱེད་རང་ཚོ་གི་འབྲེལ་མོལ་ཡོང་ཡ་ཞི་མོལ་ཡོང་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་མེད་པ་བཟོ་གི་འདུག་ཨ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་ཅིག་མེད་པ་ཡིན་ན། རྒྱ་ནག་གིས་ང་ཚོའི་རྩ་ལ་སྐད་ཆ་བཤད་དགོས་ཡ་སྐད་ཆ་བཤད་ག་ཡོང་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་བ། ཁ་སང་རྒྱལ་ཁབ་ཚང་མ་ལོག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཞི་མོལ་གྱི་རྨང་གཞི་དེ་ཁྱོད་རང་ཚོས་གཏོར་གྱི་འདུག་བྱས་བྱས་ཁྱོད་རང་ཚོ་འགལ་ཟླ་ཆགས་ཀྱི་འདུག་བྱས་ནས་ལབ་བསྡད་ཀྱི་ཡོད། ཨ་ནི་གསུམ་པ་དེ་ལ་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ཚང་མ་ལ་ལབ་བཅུག་གི་ཡོད་རེད་བ། ཨ་ནི་སོག་པོའི་སྐོར་ལ་བཤད་མཁན་ཡོད་མ་རེད། མན་ཇུ་སྐོར་ལ་བཤད་མཁན་ཡོད་མ་རེད། ཤར་ཏུར་ཀི་སི་ཐན་སྐོར་ལ་བཤད་མཁན་ཡོད་མ་རེད། ག་རེ་བྱས་ནས་བོད་གཅིག་པོ་བཤད་བཅུག་གི་ཡོད་རེད་རྒྱལ་སྤྱིའི་སྤྱི་ཚོགས་ལ། དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གནས་བབ་མེད་པ་དེ་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་ཡོང་ཡག་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཆབ་སྲིད་ཀྱི་ལས་དོན་ཚོ་གང་ལ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་ལ་བཞག་པའི་ཐོག་ནས་འདི་ང་ཚོ་ཕར་འགྲེལ་བཤད་རྒྱག་ཡ་གཅིག་པུ་མ་ཡིན་པའི་བྱས་རྗེས་ཨ་ནི་གཞུང་ནས་ངོས་འཛིན་ཡོང་ཡག་གི་ཐབས་ཤེས་ད་འདས་པའི་ལོ་གཉིས་ལྷག་ཙམ་རིང་ག་ལ་དེ་སྔོན་ལ་ང་དེ་བཅར་བའི་སྐབས་ལ་བརྒྱུད་རིམ་ག་ག་ཞིག་སླེབས་བསྡད་ཡོད་མེད་ངས་ཞུས་ཡོད་རེད། ད་ལོ་ད་ཕྱི་ཟླ་7་པའི་ཚེས་12་ཉིན་མོ་དེ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་ནས་ཨ་ནི་ཁྲིམས་ཡིག་ཅིག་འདུག་གཏན་འབེབས་བྱེད་ཐུབ་པ་རེད། དེ་ངས་ཞུས་པ་ཡིན། ད་དེ་ང་ཚོ་དགའ་སྤྲོ་བྱེད་འོས་པ་ཅིག་རེད། ད་ལྟ་བར་དུ་བོད་དོན་གྱི་དྲིལ་བསྒྲགས་ཚོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། གཉིས་པ་དེ་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་སོ་སོའི་གི་ད་སྲོག་ཡན་ཆད་བློས་བཏང་བྱས་འདུག་བྱས་ནས་དོ་སྣང་ཏོག་ཙམ་ཡོང་གི་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་བོད་པའི་སྒང་ལ་ཡང་དོ་སྣང་ལ་ཡང་ཁག་པོ་ཞེ་པོ་རེད་འདུག་ད་ད་རིང་རྒྱལ་ཁབ་ཅིག་གིས་ཁྲིམས་ཅིག་བཟོས་ནས་ཡང་ཁྲིམས་བཟོས་པ་དེ་ཐེངས་མ་དང་པོ་རེད་ཟེར་ཞུ་གི་མེད། ད་2002་ལ་ཡང་US Tibet Policy Act དེ་ས་བོན་དེ་དེ་ནས་བྱུང་བ་རེད། རྒྱ་རི་རིན་པོ་ཆེ་ཁོང་ཚོའི་སྐབས་ལ་ཡང་སྐུ་ལས་བསྐྱོན་བྱས་འདུག་བྱས་ནས་བྱུང་བ་རེད། ད་ལྟའི་གི་ཁྲིམས་ཡིག་འདི་ནང་ལ་ད་དོན་ཚན་བཞི་ཡོད་པ་དང་དེ་གའི་ཚང་མ་ལོ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ད་ངས་འདི་རྒྱས་བཤད་ཞེ་དྲག་ཞུ་མ་དགོས་བྱས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བརྟེན་ནས་ད་འཛམ་བུ་གླིང་ནང་ལོགས་ལ་ང་ཚོ་གོམ་པ་རྒྱབ་ས་ཞིག་རག་གི་ཡོད་རེད། འབྲེལ་བ་བྱེད་ས་ཅིག་རག་གི་ཡོད་རེད། སྙོབ་ས་ཅིག་རག་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ནས་ཚུར་ཕེབས་ཐུབ་ཡས་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད། རེད་བ། དེ་མ་གཏོགས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་བྱུང་མེད་པ་ཡིན་ན་བོད་ནས་ཚུར་བཙན་བྱོལ་ནང་ལོགས་ལ་ཡོང་ཐུབ་ཡས་ཁག་པོ་རེད། ད་ལྟ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བོད་ནས་ཕེབས་བཞག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་དེའི་སྤྱི་ཚོགས་ནང་ཡོད་མཁན་ཚོ་བོད་ནས་ཕེབས་ཐུབ་འདི་གའི་ཚང་མ་ལོ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་དེ་ཚོ་མཁྱེན་པ་གནང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་ཅིག་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་ནས་འོ་དེ་འདྲའི་ཅིག་ཞུས་ན་བསམ་སོང་། ད་ཁ་སང་བདུན་ཕྲག་གཅིག་རིང་ག་ཡ་གའི་ཝ་ཤིང་ཊོན་ཌི་སི་ལ་དུས་ཚོད་བཏང་པ་རེད། དེའི་ནང་ནས་གཅིག་དེ་ལྕམ་ནེན་སི་པེ་ལོ་སི་ལ་ཡ་གཟེངས་བསྟོད་ཕུལ་ཡ་དེ་རེད། ཨ་ནི་གཞན་པ་གཅིག་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་རེད། ཨ་ནི་ད་རིང་ཚོགས་ཆེན་དེ་ཡག་ཐག་ཆོད། ད་བྱང་ཨ་མི་རི་ཀ་ས་ཁུལ་36་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་བརྩི་གི་ཡོད་རེད། ད་སྔས་མ་ས་ཁུལ་ཆུང་ས་ཆུང་ས་ཚོ་ཡོད་བརྩི་གི་ཡོད་མ་རེད། ད་ད་ལྟ་ཁེ་ན་ཌ་ལ་ཡ་བདུན་བརྩི་གི་ཡོད་རེད། བདུན་བརྩི་དུས་ཙམ་པ་འདི་ནང་ལ་ཨ་ནི་ད་ཝིག་ཊོ་རི་ཡ་ཨའི་ལན་ད་སྔས་མ་ནས་ཡོད་རེད། ཨ་ནི་ལིན་སི་བེ་ལི་བིལ་དེ་ཡ་བཅུག་བྱས་བདུན་ཆགས་ཀྱི་ཡོད་རེད། ཨ་ནི་ཁེ་ན་ཌ་ནང་ལོགས་ལ། དེ་ཨ་མི་རི་ཀ་ནང་ལོགས་ལ་ཆ་བཞག་གི་ཡིན་ན་ད་ད་ལྟ་29་བརྩི་གི་ཡོད་རེད། 29་དེའི་ནང་ལོགས་ནས་མི་འབོར་ཆུང་ཆུང་ཡོད་ས་གི་ད་ལྟ་ཕློ་རི་ཌ་དང་ད་ནོར་ཐ་ཁེ་རོ་ལའི་ན་དང་ཨེ་ཊ་ལན་ཊ་སྔས་མ་ནས་ཡོད་རེད། ད་ལྟ་ས་ཁུལ་གཞན་པ་དེ་འདྲས་ཨའི་ཌ་ཧོ་ཟེར་ཡ་དང་དེ་འདྲས་མེན་དང་དེ་ཚོ་ཡར་བཅུག་བྱས་ད་29་ཆགས། ཁ་སང་ས་ཁུལ་ཆུང་ཁག་ཆུང་ཁག་དེ་འདྲས་10་ཅིག་ཕེབས་ཐུབ་མ་ཐུབ་མ་གཏོགས་ཅིག་གཞན་པ་བོད་རིགས་སྤྱི་མཐུན་ཚོགས་པ་26་ཆ་ཚང་ཅིག་ཕེབས་ཐུབ་བྱུང་ཤག་ཨ་ནི་སྤྱི་འཐུས་རྣམ་པ་གཉིས་བྱས། ཨ་ནི་སྐུ་ངོ་དོན་གཅོད་དང་དོན་གཅོད་ཀྱི་ལས་བྱེད་ཚོས་གྲ་སྒྲིག་བྱས་སྟངས་འཛིན་གྱི་འོག་ནས་ཚོགས་འདུ་ཡག་ཐག་ཆོད། ཁ་སང་ང་ཡང་འགོ་སྟོད་དེ་བཅར་ཡས་བྱུང་། ཨ་ནི་ཞུ་དགོས་ཡ་དེ་གས་དེ་ཞུས་པ་ཡིན། ཨ་ནི་དེའི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ད་ལྟ་དེ་ལས་ཚོགས་གཙོས་ད་གིན་གསུངས་སོང་། ཁྱེད་རང་ཚོ་ད་འགན་འཁྱེར་བྱས་ཟླ་བ་གསུམ་དང་ཕྱེད་ཀ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་བོད་པའི་སྤྱི་ཚོགས་ཏོག་ཙམ་ཆེན་པོ་ཡོད་ས་དེ་བ་ལ་ཡང་རྙོག་དྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ད་སྤྱི་ཚོགས་ག་འདྲས་ཅིག་ནས་ཡོང་བསྡད་ཀྱི་རེད་བ། དེ་ཡིན་དུས་རྙོག་དྲ་ཡོང་པ་ཡིན་ན་ཁོ་ཆུང་ས་ནས་མེད་པ་བཟོས། ཆེན་པོ་ཆགས་མ་བཅུག་པ་བྱས། རེད་བ། ཆེན་པོ་ནས་ཆུང་རུ་བཏང་། ཆུང་ནས་མེད་པ་བཟོ་ཡ་གི་ད་ཐབས་ཤེས་སྟོན་དགོས་ཀྱི་ཡོད་རེད། ང་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་རེད། ང་ཚོ་ནང་ཁུལ་ལ་རྩོད་པ་བརྒྱབ། ང་རང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་མང་པོ་ཅིག་བཤད་བྱས་དུས་ཚོད་འཕྲོ་བརླག་བཏང་ཆོ་ས་ཡོད་མ་རེད། དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་ལས་དོན་ཡག་པོ་ཅིག་བསྒྲུབས་པ་ཡིན་ན། ཨ་ནི་དོན་གཅོད་ལ་ཡིན་ནའི་དཀའ་ངལ་འཕྲད་དགོས་ཡ་མི་འདུག་བ། དོན་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་གི་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡིན་ནའི་དེ་ག་ནང་བཞིན་གྱི་ས་ཁུལ་གཞན་པ་ཚང་མ་ལོགས་ལ་སོ་སོ་སོའི་གི་འགན་ཧྲ་ཐག་ཐག་ཅིག་འཁྱེར་བ་ཡིན་ན། ཨ་ནི་སྒང་ལ་ཡ་རྙོག་དྲ་བཤད་དགོས་ཡ་ཡོད་མ་རེད། ཨ་ནི་དོན་གཅོད་ལ་ཡར་འགྲོ་དགོས་ན་ཨ་ནི་དོན་གཅོད་ཀྱིས་དུས་ཚོད་བཏང་གི་བསྡད་དགོས་ཀྱི་རེད། ཨ་ནི་དེ་ནས་རྡ་རམ་ས་ལ་ཡར་སླེབས་སོང་ཨ་ནི་སྤྱི་འཐུས་ནང་ལོགས་ལ་འདྲ་མི་འདྲ་དེ་འདྲ་བཤད་ཡ་དང་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ཚང་མ་ལོག་དུས་ཚོད་འཕྲོ་བརླག་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ད་ལྟ་འགན་འཁྱེར་མཁན་ད་མི་རབས་ཀྱི་འགྱུར་བ་འགྲོ་གི་འདུག་གཞོན་པ་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ཕེབས་མཁན་ཚོའི་ཤེས་ཡོན་ཡོད་པ་ཉམས་མྱོང་ཡོད་པ་ཚོ་དངོས་གནས་དྲང་གནས་གསོལ་ཕོགས་ཡོད་མ་རེད། གང་ཡང་ཡོད་མ་རེད་དེ་མི་མང་ཁ་བརྡུང་ཟས་དགོས་ཀྱི་ཡོད་རེད་དེ་ཧུར་ཐག་པ་ཐག་གནང་བྱས་ད་ང་ཚང་མ་ལོག་སྐོར་ར་རྒྱག་ཕྱིན་པ་རེད་བ། ད་སྐོར་ར་གཉིས་པ་དེ་སང་ཉིན་ནས་ཡིན། ད་འདི་ནས་སང་ཉིན་ཕར་ཁོ་ལོ་ར་ཌོ་དེ་ནས་མར་སན་ཊ་ཧྥེ། ཡུ་ཊ། སི་ཨེ་ཊལ། པོར་ཊ་ལེན་ཌ། སན་ཧྥ་རན་སིས་ཀོ་སྐོར་ར་གཉིས་པ་དེ་འདུག་ཕྱིན་འགྲོ་གི་ཡོད། ད་མདོའི་བྱང་ཨ་རི་བོད་ནང་སྐོར་ར་གཉིས་པ་རྒྱབ་ས་ཏོག་ཙམ་ལྷག་བསྡད་ཡོད། ཀོ་ནེ་ཊི་ཀཊ་ལྷག་བསྡད་ཡོད། ཤ་ལོཊ་སི་ཝིལ་ལྷག་བསྡད་ཡོད། ཨེམ་ཧར་སི་དང་ཨི་ཐི་ཀ་ཨ་ནི་བི་སི། ཀལ་ཀ་རི། དེ་གས་དེ་ད་ལྟ་སྐོར་ར་གཉིས་པ་རྒྱག་ཡ་ལྷག་བསྡད་ཡོད། ད་དེ་ལོ་རྗེས་མའི་ཕྱི་ཟླ་4པ་5པ་ཕྱི་ལ་དུས་ཚོད་ཐོན་པ་ཡིན་ན་སྐོར་ར་རྒྱག་དགོས་ཟེར་ནས་བསམ་བསྡད་ཡོད། ད་ནིའུ་ཡོག་ཨུ་ཚུགས་ཚ་དྲགས་ནས་ང་ཐེངས་མ་གསུམ་བཞི་རེ་ཅིག་སླེབས་པ་རེད་མ་གཏོགས་ས་གནས་གཞན་པ་ཚོ་ད་ཐེངས་མ་གཉིས་པ་སླེབས་རྒྱུ་ལྷག་བསྡད་ཡོད་རེད། ཨ་ནི་མང་ཚོགས་ནང་ལ་བསམ་ཚུལ་ཡོང་སྲིད་ཀྱི་རེད། ད་བྱས་མི་འདུག་ཨ་ནི་ཨུ་ཚུགས་སྐྱོན་ཡོད་ན་མི་བཀའ་མ་བརྩི་རང་བརྩི་རེད་མ་གཏོགས་མི་མང་གི་གཡོག་པོ་རེད་བ། ང་ཚོ་མི་མང་གི་ཞབས་ཕྱི་ཞུ་མཁན་རེད། མི་མང་གི་མགོ་ལ་དཔོན་པོ་ཅིག་ང་ཞེ་པོ་ཡིན་ཟེར་དེ་ང་དེ་འདྲ་མ་རེད། དེ་ཡིན་དུས་ང་ཚོ་ཞབས་ཕྱི་ཞུ་དགོས་ཀྱི་ཡོད་དུས་ཨ་ནི་ད་རིང་དེ་འདུག་བྱས་ནས་བཅར་བའི་སྐབས་ལ་ཡ་ཨ་ནི་ན་ཌ་གི་ཚོགས་གཙོ་ཚོ་ཡིན་ནའི་ཚགས་ཚུད་པོ། ད་ལྟ་ད་ཨ་མི་རི་ཀའི་གི་སྲིད་གཞུང་འགྱུར་བ་ཐེབས་འགྲོ་གི་ཡོད་རེད། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་20ནས་བྱས་ནས་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་དུས་རྒྱུན་དུ་ནས་དེ་ལ་ག་རེ་ཆགས་ཀྱི་ཡོད་མེད་ཆ་ཚང་རྒྱ་གར་ལ་ལྟ་ཐུབ་ཀྱི་འདུག་དེང་སང་CNN International ད་དེ་ཚང་མ་ལོ་རྒྱ་གར་ལ་ལྟ་ཡ་ཡོད་པའི་སོང་ཙང་ཨ་མི་རི་ཀ་ནང་ལ་ག་རེ་ཆགས་ཀྱི་ཡོད་མེད། ད་རིང་མིང་སུ་བཏོན་འདུག་ག་རེ་བྱས་འདུག་ཆ་ཚང་ཅིག་བལྟས་བསྡད་ཡོད། ཡིན་ནའི་DC ལ་ཚུར་སླེབས་བྱས་མི་དངོས་སུ་ཐུག་པ་ཡིན་ན། ཨ་ནི་དེ་ཡང་ཏོག་ཙམ་ཚོར་བ་མི་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་བདུན་ཕྲག་གཅིག་དེའི་ནང་ལོགས་ལ་ཡང་ཨ་ནི་འཛིན་སྐྱོང་གི་མི་སྣ་ཡང་མཇལ་བ་རེད། གྲོས་ཚོགས་གོང་འོག་གཉིས་ཀྱི་འབྲེལ་ཡོད་དང་འཐུས་མི་འདི་ག་དེ་མཇལ་བ་རེད། བློ་འདོན་ལྟེ་གནས་ཁང་ཁ་ཤས་ཅིག་མཇལ་བ་ཡིན། འོ་འདུག་བྱས་རྗེས་ཨ་ནི་ཅིག་གི་གནས་ཚུལ་མང་པོ་ཅིག་ད་ཁོ་རང་ཚོའི་བསམ་བློ་ནང་ག་རེ་འདུག་ང་ཚོའི་ག་རེ་བསམ་གྱི་འདུག་དེ་ཚོ་ཕར་ཚུར་བརྗེ་ལེན་འདྲ་བོ་བྱས་བྱས། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ཅིག་རྟག་པ་དང་བརྟན་པོ་ཞེ་པོ་དེ་འདྲ་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་ཚང་མ་ལོ་ཅིག་གདིང་ནས་བསྡད་ཤག་ད་ག་རེ་འདྲ་ཆགས་ཡོང་བསམ་བྱས། ཨ་ནི་ངས་བསྙད་དགོས་འདུག་ད་སྤྱི་ཟླ་དང་པོའི་ཚེས་20ཉི་མ་དང་པོ་ད་ག་རང་ལ་ཡ་འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ་ག་ཚོད་བཏང་གནང་གི་འདུག་དང་པོ་འདི་ལྟ་ཡ་རེད། འདི་ཅིག་བལྟས་པ་ཡིན་ན་དེ་ནས་སྲིད་གཞུང་གསར་པའི་གི་ཁ་ཕྱོགས་འདྲ་བོ་འདི་ག་ལ་གང་འཚམ་ཅིག་ཧ་གོ་ཡོང་གི་རེད། ད་ང་རང་སྒེར་ལ་ཆ་བཞག་གི་ཡིན་པ་ཡིན་ན་ཨེ་མ། ད་ལྟའི་ད་སྲིད་འཛིན་འོས་འདེམས་བྱུང་བ་ཁོང་ཐེངས་མ་དང་པོ་ཕེབས་དུས་ཙམ་པ་ལ་ང་དེ་དོན་གཅོད་རེད། དེ་དུས་ཙམ་པ་ང་ཚོ་ལ་ཡ་ཏོག་ཙམ་བློ་མ་བདེ་ཡ་ཡོང་ཡ་དེ་ལོ་རྟག་པར་རེ་བཞིན་ཨ་རིའི་གཞུང་གི་སྔོན་རྩིས་དེ་གྲོས་ཚོགས་ནས་མ་སླེབས་སྔོན་ལ་སྲིད་འཛིན་གྱི་སྔོན་རྩིས་དེ་ཕེབས་ཀྱི་ཡོད་རེད་བ། དེ་ཕེབས་དུས་ཙམ་པ་ང་ཚོ་སྲིད་འཛིན་གོང་མས་ཀྱི་དེའི་སྐབས་དེ་གནང་དུས་ཙམ་པ་ང་ཚོ་སྔོན་རྩིས་དེ་ཀླད་ཀོར་བཟོས་བཞག་ཡོད་རེད། སྲིད་འཛིན་གྱི་སྔོན་རྩིས་ནང་ལ། ཡང་གྲོས་ཚོགས་ལ་ཕར་རྒྱུག་དགོས་བྱུང་བ་རེད། ད་སེམས་ཁྲལ་འདྲ་བོ་དེ་བྱུང་བ་རེད། ག་རེ་ཆགས་ཡོང་བསམ་ནས་གྲོས་ཚོགས་ལ་ཕར་རྒྱུག་དུས་གྲོས་ཚོགས་འཐུས་མི་ཚོ་སེམས་ཁྲལ་བྱེད་དགོས་མ་རེད་ཟེར་གྱི་འདུག་འདི་སྲིད་འཛིན་གྱིས་སྤྱན་འབུལ་གནང་གི་རེད། ཐག་གཅོད་མཁན་དེ་ང་ཚོ་རེད། བྱས་ནས་ད་ཨ་མི་རི་ཀའི་གི་སྔོན་རྩིས་དེ་གྲོས་ཚོགས་ཀྱི་དབང་ཚད་ཡིན་པའི་སོང་ཙང་འདུག་བྱས་བྱས་ད་གྲོས་ཚོགས་གོང་འོག་ལ་གཉིས་ཀ་ལ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་ཡང་ང་ཚོ་ངོ་ཤེས་པ་དེ་གའི་ཚང་མ་ལོ་དེ་བྱེད་དུས་ཁོང་ཚོ་ལ་ཡ་ཞུས། ཨ་ནི་ང་ཚོའི་དེ་བ་ཅིག་ལས་བྱེད་དང་དེ་ཚོ་འབྲེལ་བ་ཡོད་པ་དེ་བ་ཚང་མ་ཕར་ཚུར་བྱས་བྱས། ཨ་ནི་ཡང་ཅིག་སྔོན་མ་ཡོད་པ་ནང་བཞིན་བྱས་ནས་རང་སོར་གནས་ཐུབ་པ་དེ་འདྲ་བྱུང་ཡོད་རེད། ཡིན་ནའི་སྐབས་དེ་དུས་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ལོ་བཞི་པ་ལ་མ་གཏོགས་བསྐོ་ཐུབ་ཡོད་མ་རེད། དེ་ཡིན་དུས་ཨ་ནི་ཡང་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ས་མེད་པ་དེ་འདྲ་ད་མ་རེད། ཁོང་ཚོས་བསྐོ་བཞག་བྱེད་ཀྱི་ཡོད་རེད། ཡིན་ནའི་གནས་རིམ་མཐོ་བའི་མི་སྣ་དེ་ལམ་སང་བསྐོ་ཐུབ་ཡོད་མ་རེད། ད་ད་རིང་འདིར་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་དམིགས་བསལ་འབྲེལ་མཐུད་པ་དེ་གོ་གནས་དེ་དྲུང་གཞོན་ག་ཚོད་རེད། ང་ཚོའི་རྡ་རམ་ས་ལ་ལ་དྲུང་གཞོན་ལས་རོགས་ཟེར་གྱི་རེད། ཨན་ཌར་སེ་ཀེ་ཊ་རི་ཟེར་ཡ་དེ། དེ་ལ་ནི་དཔེ་མི་སྲིད་དབང་ཆེན་པོ་རེད་བ། གནས་རིམ་གསུམ་པ་དེ་རེད་ད། དེ་ཡིན་དུས་ཨན་ཌར་སེ་ཀེ་ཊ་རི་གི་གོ་གནས་སྒང་ལ་བསྐོ་ཡ། ཨེ་སི་སི་ཊེན་ཊི་སེ་ཀེ་ཊ་རི་ལ་མར་ཕབ་པ་ཡིན་ན་ཡང་ང་ཚོ་འགྲིག་གི་མེད་པ། དེ་ཚོའི་ཐོག་ནས་ད་ཁ་སང་གྲོས་ཚོགས་འཐུས་མི་ཚོ་ཐུག་ས་དེ་ཚོ་ལ་ཏོག་ཙམ་ཞུས་པ་ཡིན། ད་ཡིན་ནའི་གཙོ་བོ་ སྲིད་འཛིན་གསར་པ་དང་། ཨ་ནི་ཕྱི་སྲིད་བློན་ཆེན་ཞུ་ནའི་འགྲིག་གི་འདུག་ད་ཕྱི་སྲིད་ཀྱི་དྲུང་ཆེ་གསར་པ་ད་ལྟ་འོས་མི་བཏོན་བཞག་པ་མར་ཁོ་རུ་བི་ཡོ་རེད། ད་ལྟ་ཁོ་རང་སུ་གཅིག་མཇལ་འཕྲད་གནང་གི་མི་འདུག་ཁོ་ཚོ་ཕལ་ཆེར་མིང་འདོན་བྱས་བཞག་པ་མང་ཆེ་བ་ཅིག་ད་ལྟ་ལས་ཁུངས་ལ་ཞེ་དྲག་ཕེབས་ཀྱི་མི་འདུག་ཁོ་ཚོ་ད་གྲོས་ཚོགས་འཐུས་མི་དེ་ག་དེ་ལ་རྒྱབ་སྐྱོར་འཚོལ་དགོས་ཡ་དེ་ག་དེ་འཚོལ་དགོས་ངེས་དེ་ག་དེ་ཁ་ཤས་དཀའ་ངལ་ཏོག་ཙམ་འཕྲད་ས་རེད་བསམ་ཙང་ད་ལྟ་ཀོན་ཕོར་མེ་ཤུན་འབྱོར་བ་གཞུང་རེ་རེ་རེ་བརྗེ་པོ་ཐེབས་ཡོང་དུས་ཙམ་པ་ལ་མི་3000་ལྷག་ཙམ་འགྱུར་བ་ཐེབས་འགྲོ་གི་ཡོད་རེད། གོ་གནས་ཆེ་ཡ། ཨ་ནི་མི་3000་འདི་གའི་ཚང་མ་ལོག་གི་ཡང་ད་དུང་མི་གསར་པ་དེ་འདྲ་ཡིན་པ་ཡིན་ན་རྒྱབ་ལྗོངས་ཞིབ་འཇུག་བྱེད་དགོས་པ་རེད། བེག་གྷ་རའུན་ཌི་ཅེག་ཞིབ་བྱེད་དགོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། ད་ད་ལྟ་འདུག་བྱས་ནས་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་བདེ་འཇགས་ཀྱི་ལྷན་ཚོགས་ཀྱི་དབུ་ཁྲིད་ཊིམ་ཝོལ་ཛི། ཊིམ་ཝོལ་ཛི་མ་རེད། ཁ་མའིག་ཝོལ་ཛི། ཁོ་རང་ད་ལྟ་མིང་འདོན་ཞུ་ཡོད་པ་དང་། ཕྱི་འབྲེལ་གྱི་བཀའ་བློན་མར་ཁོ་རུ་བི་ཡོ་ཡིན་པ་ཡིན་ན་ད་ང་ཚོ་བོད་དོན་སྒང་ལ་ཡང་ད་ལྟ་བར་དུ་ཁྲིམས་ག་ཚོད་གཏན་འབེབས་བྱས་ཡོད་ནའི་ཁོ་རང་འབྲེལ་བ་མེད་པ་ཡོད་མ་རེད། ཁོ་རང་གུས་པ་གི་རྒྱབ་ལྗོངས་བྱས་བྱས་ཁོ་རང་གི་མི་ཚེ་གི་ལོ་རྒྱུས་ཀྱི་དེབ་ཅིག་བྲིས་ཡོད་རེད། དེ་ངས་ཀློག་པ་ཡིན། གུས་པ་གི་རྒྱབ་ལྗོངས་བྱས་བྱས་ཨ་ནི་ཅིག་དམར་ཤོག་ལ་སྡང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་རྒྱ་ནག་ལ་སྡང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ད་ཁོ་རང་ལས་བྱེད་རེད། ད་ལས་བྱེད་ཆགས་འགྲོ་གི་རེད་བ། ལས་བྱེད་ཆགས་འགྲོ་གི་རེད་བ། དེ་ཟེར་དུས་ཡང་རང་དབང་ག་ཚོད་ཡོད་དང་མེད་ཟེར་ཡ་གནད་དོན་དེ་འདྲའི་དོགས་གཞི་བྱེད་མཁན་དེ་འདྲ་དང་དེ་འདྲའི་གླེང་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་ད་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་འདུག་ཟེར་རེད། ད་མང་པོ་ཅིག་མ་འོངས་པ་བོད་པའི་གནད་དོན་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་རེད། དེ་དང་འབྲེལ་ནས་ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་རེད། དེ་ཚོ་མང་པོ་ཅིག་ལ་རག་ལས་ཀྱི་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་ངས་ལབ་སྡོད་དགོས། འདི་སྒང་ནས་ཡང་ད་ལྟ་དེ་ཨ་རིའི་སྲིད་འཛིན་གསར་པ་ཡར་ཕེབས་ཡག་གི་དུས་ཚོད་ཅིག་ལ་ཨ་ནི་བོད་ཀྱི་དམངས་གཙོའི་ལུང་པ་མང་པོ་ཅིག་ནང་དཀའ་ངལ་འཕྲད་བསྡད་ཅིག་ར། ཧྥ་རན་སི་གི་པ་རའིམ་མི་ནི་སི་ཊར་མར་ཟགས་པ་རེད། ད་འདི་ཡང་བསྐྱར་ཅིག་བསྐོས་ཐུབ་ཀྱི་ཡོད་མེད་ཟེར་ཡ་འདིའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། གང་ཟེར་ན་ཧྥ་རན་སི་དེ་ཡོ་རོབ་ནང་ལོགས་ལ་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཤུགས་ཆེ་ཤོས་གཉིས་པ་འདྲ་བོ་ཅིག་འདུག་ཅིང་ཆགས་བསྡད་ཀྱི་ཡོད་དུས་ཕ་གི་ལ་དཀའ་ངལ་ཅིག་འཕྲད། ཉི་ཧོང་ལ་འོས་བསྡུ་ཚར་བའི་རྗེས་ལ་ཡང་གཞུང་བཙུགས་མ་ཐུབ་པའི་དཀའ་ངལ་ཅིག་འཕྲད། དེ་བ་ལ་བང་ལ་དེཤ་ཟགས། དེ་སྲིད་འཛིན་ཟུར་པ་མར་བྲོས་དགོས་བྱུང་། ཡང་ཀོ་རི་ཡའི་ནང་ལོགས་ལ་ཡང་སྲིད་འཛིན་ཏོག་ཙམ་ག་རེ་བྱས་པ་ཡིན་ན་ཏོག་ཙམ་མ་ཐང་པ་ཆགས་པ་ཡིན་ན་དེའི་བར་དེ་ཡང་ཅིག་དྲག་པོའི་དམག་གི་འདམ་ཡག་གི་ཅིག་བྱས་མར་ཤེར་ལོག་ཅིག་ཆུ་ཚོད་6་མ་གཏོགས་ཅིག་འགོར་མ་ཐུབ་ཅིག་ད་ཁ་སང་ཁ་ཉིན་ཁོ་རང་གིས་ཕྱིར་འབུད་བྱས་པ་འདྲ། འོ་འདུག་བྱས་རྗེས་ད་མང་གཙོའི་ལུང་པ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དང་ད་ཨ་རི་དང་ཨ་ནི་ཡོ་རོབ་ཀྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དང་ཨ་རི་དང་ཡུཀ་རེན་གྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དང་ཨ་རི་དང་ཨི་ཟི་རལ་གྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད། འདི་ཚོའི་གི་ད་ཤུགས་རྐྱེན་ག་འདྲས་ཅིག་ཐེབས་ཀྱི་རེད་ཟེར་ཡ་དེ་ཚོ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་བསྡད་ཀྱི་ཡོད། སུས་ག་རེ་བྱེད་ཀྱི་འདུག་ར། འཛམ་བུ་གླིང་ནང་ལོགས་ལ་G7, G20, SCO, BRICS ཅིག་སྡིངས་ཆ་ཆེ་ཡ་ཆེ་ཡ་ཚོ་ནང་ལོགས་ག་པར་ཚོགས་ཀྱི་འདུག་ག་དུས་ཚོགས་ཀྱི་འདུག་སུ་ཡོང་གི་འདུག་སུས་ག་རེ་བཤད་ཀྱི་འདུག་འཆར་གཞི་གསར་པ་ག་རེ་ཐོན་གྱི་འདུག་ཆ་ཚང་ཅིག་བལྟས་བསྡད་ཀྱི་ཡོད། དེ་ཚོ་ཐད་ཀར་དེ་ཚོའི་བལྟས་ནས་ཨ་ནི་ང་ཚོ་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ས་རེད་བོད་པའི་གནད་དོན་སྒང་ལ། ད་གང་ལྟར་ད་ལྟའི་དུས་ཚོད་འདིར་འཛམ་བུ་གླིང་གི་ཆབ་སྲིད་འདི་དཔེ་རྦ་རླབས་ཞེ་པོ་ཅིག་ཆེན་པོ་སྒང་ལ་ད་འགྲོ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་འདི་ལ་ཡང་ཁ་སང་ངས་ཕ་གིའི་ལྷོ་ཕྱོགས་ལ་ཕྱིན་པའི་སྐབས་ལ་དགའ་ལྡན་ལ་ཡང་འདུག་ཞུས་པ་ཡིན། གདན་ས་ཆེན་པོ་དགའ་ལྡན་ལ། ད་འཛམ་བུ་གླིང་གི་ཆབ་སྲིད་འདི་དཔེ་མཚོ་རླབས་ཨ་ནི་ཤུགས་ཆེན་པོ་དེ་འདྲ་འགྲོ་བསྡད་པའི་གི་ནང་བཞིན་ཅིག་རེད། ད་ང་ཚོ་བོད་པ་འདི་གའི་འདི་རྐྱལ་རྒྱབ་ཁས་ལེན་རེད་ད། དེ་ལ་ཡ། ར་རྐྱལ་རྒྱབ་བྱས་ད་ང་ཚོ་རྐྱལ་རྒྱབ་མ་ཤེས་ན་དིམ་འགྲོ་གི་རེད། རྐྱལ་རྒྱབ་ཤེས་ན་ནི་གསོན་པོ་གནས་ཐུབ་ཀྱི་རེད། ད་ད་ལྟ་བར་དུ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་65་ཕྱིན་པ་རེད་དེ་བོད་པའི་གནད་དོན་འདི་གསོན་པོ་གནས་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་འཛམ་བུ་གླིང་ལ་སྐུ་ར་བསྐྱོན་བྱས་ད་ང་ཚོ་ནུས་པ་ཐོན་ཡ་དེ་འདུག་བྱས་ནས་ཐོན་པ་རེད། ད། སྐུ་མདུན་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྔས་མ་ནང་བཞིན་ཆིབས་བསྒྱུར་གནང་ཐུབ་ཀྱི་མེད་དུས། སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཨ་ནི་ང་ཚོ་འདི་བ་ཕར་ཚུར་ཅིག་ད་རྒྱུག་བྱས་ཨ་ནི་འབད་བརྩོན་བྱེད་དགོས་ཡ་འདྲ་བོ་དེ་འདུག་བཞིན་བྱེད་དགོས་ཀྱི་ཡོད་རེད། ད་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། སླེབས་ས་ཅིག་ལ་ཡ་སླེབས་ཐུབ་ཡག་གི་རེ་བ་འདྲ་བོ་དེ་ཞུ་དགོས་ཀྱི་ཡོད་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་སོང་ཙང་། ང་རང་ཚོ་ནང་ཁུལ་འཆམ་མཐུན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ཚང་མ་ལོ་རུག་རུག་བྱས་མ་ཐུབ་པ་ཡིན་ན། ཨ་ནི་ནུས་པ་ཏོག་ཙམ་ཡོད་པ་དེ་ཕར་ཁ་འཐོར། རེད་བ། ང་རང་ཚོ་ནང་ཁུལ་ལ་ཡ་ལྟ་བ་ལངས་ཕྱོགས་མི་འདྲ་བ་དེ་ཚོ་དོན་དག་ལ་ཡ་ད་ ང་ཡི་དེ་ཆ་ཤས་བྱས་ནས་སླེབས་ཚར་བ་རེད། ད་ལོ་མང་པོ་ཅིག་ནང་ལོགས་ལ་རེད་བ། ད་བསམ་བློ་ཡག་པོ་བཏང་ཡོང་དུས་ང་ཚོ་ཕར་ཚུར་རྩོད་ནས་ཕན་ཡ་ཅིག་ད་མི་འདུག་ག་ཚོད་བསམ་བློ་བཏང་བ་ཡིན་ནའི། བསམ་བློ་མང་པོ་བཏང་ནས། མང་ཚོགས་སྐད་བཤད་པའི་སྐབས་ལ་ལབ་སྡོད་ཀྱི་ཡོད་ད། སོ་སོ་ལྟ་བ་ལངས་ཕྱོགས་ག་རེ་ཟིན་གྱི་ཡོད་པ་ཡིན་ནའི། དཔེར་ན་རང་བཙན་འདོད་མཁན་ཡིན་པ་ཡིན་ནའི། མ་འོངས་པར་རང་བཙན་འདོད་ཀྱི་ཡོད་ན། ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་རང་ཚོ་བོད་པ་ཚོ་ཤེས་ཀྱི་ཡོད་རེད་བ། ང་ཚོ་ཕར་ཚུར་གཅིག་གཅིག་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད་བ། ད་ཡིད་ཆེས་རྙེད་དེ་རྒྱ་ནག་གཞུང་ལ་ཕར་འགྲེལ་བཤད་རྒྱབ་དགོས་ཀྱི་འདུག་བས། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འགྲེལ་བཤད་ག་འདྲས་རྒྱབ་དགོས་ཀྱི་འདུག་བས། རྒྱབ་སྐྱོར་ག་འདྲས་ཐོབ་དགོས་ཀྱི་འདུག་འདིའི་སྒང་ལ་ཤུགས་རྒྱབ་བྱས། ང་ཚོ་ནང་ཁུལ་རྩོད་ཡ་དེ་ཕར་བཞག་ནས། ར། དབུ་མ་ཡིན་པ་ཡིན་ནའི་དབུ་མ་ལ་གདེང་འཇོག་དང་དབུ་མ་ལ་ནུས་པ་ཡོང་ཡག་གི་ཆེད་དུ་ད་ལྟ་ང་ཚོ་ལོ་རྒྱུས་ཀྱི་གནས་བབ་དེ་བཤད་བསྡད་ཀྱི་ཡོད་དུས། ད་གིན་ངས་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཡ་དང་ཨ་ནི། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཡ་དེ་ཞུས་པ་རེད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ང་ཚོ་བོད་པ་རང་གི་བོད་ཀྱི་བྱུང་རབས་མ་ལྟ་བ་ཡིན་ན། ཨ་ནི་གཞན་པ་ལྟ་མཁན་ཡོང་གི་མ་རེད་པ། བོད་པའི་འཐབ་རྩོད་བོད་པས་འགོ་ཁྲིད་དགོས་རེད་མ་གཏོགས་ཅིག་གིས་མི་རིགས་གཞན་པ་ཅིག་འགོ་ཁྲིད་ཐུབ་ཀྱི་མ་རེད་པ། འཐབ་རྩོད་དེ་ཁུངས་ལྡན་པ་ཞིག་བྱེད་དགོས་ཀྱི་ཡོད་ན་སོ་སོའི་བྱུང་རབས་ཤེས་ནས་འཐབ་རྩོད་བྱེད་དགོས་ཀྱི་འདུག་དེ་ཡིན་དུས་བོད་པ་རང་གིས་བོད་པའི་ལོ་རྒྱུས་མ་ལྟ་ན་ཨ་ནི་སུས་ལྟ་གི་རེད་ཟེར་ལབ་ཀྱི་ཡོད། མི་རབས་གསར་པ་ལ་ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན་པ། ར། དེ་ཡིན་དུས་ཙམ་པ་འདི་རེད། ཨ་ནི་ང་ཚོ་ནང་ཁུལ་རང་བཙན་དབུ་མ་ཞེས་ཞེ་པོ་ཅིག་རྩོད་རྒྱག་ནས་ད་ཕན་ཐོགས་ཡ་མི་འདུག་ར། རྩོད་རྒྱག་ནས་ཕན་ཐོགས་ཡོད་ན་ད་རྩོད་རྒྱག་དགོས་ནི། ཕར་ཕྱོགས་ཚུར་ཕྱོགས་བསྡད། ཁ་ལ་སྦུ་ག་མ་ཐོན་བར་དུ་ཅིག་རྩོད་རྒྱབ་འགྲིག་གི་རེད་ལབ་ཡིན་ད། མི་ཕར་ཕྱོགས་དང་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་རྩོད་རྒྱག་ནས་འགྲིག་གི་རེད་ལབ་ཡིན། བབས་ས་ཅིག་ཡོད་ན། རེད་བ། ཡིན་ནའི་བབས་ས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། ར། དེ་ཡིན་དུས་ཙམ་པ་ད་ང་རང་ཚོའི་ནུས་པ་ཏོག་ཙམ་ཡོད་པ་དེ་ཚུར་མཉམ་དུ་སྤུངས་ནས། ར། མཉམ་དུ་སྤུངས་ནས་ང་ཚོ་ལས་ཀ་བྱས་པ་ཡིན་ན། ངས་གཞན་པ་དཔེ་མཚོན་གང་ཞུ་གི་མེད། ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ང་ཚོ་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པ་དེ། Resolve Tibet Act གཏན་འབེབས་བྱེད་ཐུབ་པ་དེ་ག་རང་ང་ཚོ་ནུས་པ་མཉམ་སྤུངས་ཀྱི་དཔེ་མཚོན་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ད། བཀའ་ཤག་གི་ཐབས་ཇུས་དེ་བཏོན་པ་རེད། ག་རེ་ཟེར་ན་འདི་བཀའ་ཤག་གི་ཀླད་པ་དཀྲུག་དགོས་རེད་བ། བཀའ་ཤག་འགན་རེད། བཀའ་ཤག་སུ་སླེབས་པ་ཡིན་ནའི། ང་ཚོའི་རྗེས་ལ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་འདི་བཀའ་ཤག་སྐབས་དེ་དུས་ཀྱི་བཀའ་ཤག་དགོངས་པ་བཞེས་ཀྱི་རེད། དེ་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ། རེད་བ། ཡིན་ནའི་དངོས་སུ་མར་ལས་དོན་བྱེད་མཁན་དེ་གི་དེ་ད་དེ་སྐུ་ངོ་རྣམ་རྒྱལ་ལགས་དོན་གཅོད་ངོས་ནས་དཔེ་འགན་ཡག་པོ་འཁྱེར་ཡོད་རེད། དོན་གཅོད་ལས་བྱེད་ཚོ་ངོས་ནས་རེད། དེའི་སྒང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རི་ཆར་གྷེར་ནས་བྱས་ནས། ཚོགས་གཙོ་བསྟན་ཆོས་ལགས་ནས་བྱས་ནས་བུ་ཆུང་ལགས་ནས་བྱས་ནས་ཁོང་ཚོ་ལས་བྱེད་ཚང་མ་ལོ་ང་ཚོ་ཧ་རུ་བུ་རུ་བྱས་ནས། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ཁུལ་ནས་ཨ་ནི་གྲོས་ཚོགས་གོང་མ་འོག་མའི་གི་འཐུས་མི་ཚོ་ལ་འབྲེལ་བ་ཞུས་ནས་ནིའུ་ཡོག་ནིའུ་ཇར་སི་གི་འགན་བཞེས་ཡོད་རེད། ད་གིན་ངས་བོད་རིགས་ཚོགས་པ་ཞུས་བསྡད་པ་དེ་ག་ཚང་མ་ལོ་འགན་འཁྱེར་བྱས་ཧ་རུ་བུ་རུ་གནང་ཡོད་རེད། ཨ་ནི་བོད་དོན་ཞུ་གཏུག་ལས་འགུལ་དེའི་ནང་ལོགས་ལ་ཚང་མ་ལོ་འགན་བཞེས་ཡོད་རེད། དཔེར་ན་ད་ལོ་སྤྱི་ཟླ་3་པའི་ཚེས་31་ཡ་གི་ཞུ་གཏུག་བྱས་པའི་སྐབས་དེ། ཨ་ནི་འཐུས་མི་200་ལྷག་ཅིག་ཕེབས་འདུག་ད་དེ་ང་ཚོ་ལོ་རྒྱུས་ནང་ལ་མང་ཤོས་འདྲ་བོ་ཅིག་རེད། མ་འོངས་པ་ཡིན་ནའི་ད་དུང་ཤུགས་ཆེ་རུ་བཏང་དགོས་ཡ་གི་འགན་འཁྱེར་དགོས་འདུག་ཞུ་གཏུག་དེ་མུ་མཐུད་ནས་ཞུ་བསྡད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ལས་ཀ་བྱས་དེ་མི་གཅིག་དང་སྲིད་སྐྱོང་གཅིག་པུ་དང་བཀའ་ཤག་གཅིག་པུ་དང་དེ་ཚོ་གཅིག་པུ་གི་ཡོང་ཡ་མ་རེད། ར། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་འགན་བཞེས་གནང་སོང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་འགན་བཞེས་གནང་། ཚང་མ་ལོག་གི་ནུས་པ་སྤུངས་ཡོང་དུས་གྲུབ་འབྲས་ཤིག་ཐོན་གྱི་འདུག་བ། གྲུབ་འབྲས་ཐོན་ཡ་འདུག་བ། དེ་ཡིན་དུས་ཙམ་པ་འདི་དཔེ་བཞག་པའི་ཐོག་ནས། ང་ལ་མ་དགའ་བྱས་ནས་གང་ཕན་ཐོགས་ཡོད་མ་རེད། ང་མི་དཀྱུས་མ་དཀྱུས་རྐྱང་ཞིག་རེད། ང་སྲིད་སྐྱོང་ལས་ཀ་འདུག་ཚར་སོང་ན་ཡང་ང་མི་དཀྱུས་མ་བྱས་ནས་བསྡད་ཀྱི་རེད། རེད་བ། ང་ལ་ཞེ་པོ་ཅིག་མ་དགའ་བྱས་ནས་ང་ལ་དམའ་ཡ་འགྲོ་ཡ་ཡོད་མ་རེད། ང་མཐོ་རུ་འགྲོ་ཡ་གང་ཡོད་མ་རེད། ང་ཕར་ཙམ་དེ་བཞག་བོད་སྤྱི་པ་ལ་བསམ་བློ་བཏང་ནས། རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དགོངས་པ་འདི་ལ་བསམ་བློ་བཏང་ནས། ང་ཚང་མ་ལོ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན། ཨ་ནི་ང་ཚོ་གོམ་པ་མདུན་ལ་སྤོ་ཐུབ་ཀྱི་རེད། དེ་མ་གཏོགས་གཅིག་གིས་གོམ་པ་གཅིག་མདུན་ལ་སྤོས། ཡང་གཉིས་མར་རྒྱབ་བཤིག་བརྒྱབ། ཡང་གཅིག་སྤོས། གཉིས་མར་མདུན་ལ་སླེབས་ཡ་ཡོད་མ་རེད། མར་རྒྱབ་བཤིག་རྐྱང་རྐྱང་རྒྱབ་མ་ཚར་བསྡད་བྱས། དེ་ཡིན་དུས་ངའི་བསྒྲགས་གཏམ་གསུམ་པ་དེ་ནང་ལ་ངས་འདི་ལབ་བསྡད་པ། ང་ཚོ་དེ་ད་གོམ་པ་མདུན་སྤོས་བྱེད་ཀྱི་ཡིན། གོམ་པ་མདུན་སྤོས་མ་གཏོགས་གཅིག་གིས་ཨ་ནི་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི། ང་སྤྱི་འཐུས་ནང་ལོ་20་བསྡད་ཚར་བ་རེད། ཚོགས་གཙོ་ལོ་7་ཕྱེད་ཀ་བྱས་ཚར་བ་རེད། དེ་ཡིན་དུས་བཀའ་ཤག་གི་ལས་དོན་བྱེད་ཕྱོགས་སྤྱི་འཐུས་ཀྱི་ཆབ་སྲིད་ནང་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་ཟེར་ཞུ་གི་ཡོད། ར། དེ་ཞུ་དགོས་ཡའི་རྒྱུ་མཚན་ཡོད། སྤྱི་འཐུས་རྣམ་པ་ཚོ་གི་ཁྲིམས་བཟོའི་ལས་དོན་རེད། ད་ད་ལྟ་སྟབས་ཡག་ག་ཅིག་ལ་ཁ་སང་གྲོས་ཚོགས་དེ་ནས་ད་ང་ཚོ་འདས་པའི་ལོ་4་རིང་ག་ལ་ཡ་དཀའ་ངལ་འཕྲད་བཞག་པ་དེ་ད་ང་ཚོ་རྒྱབ་ལ་བསྐྱུར་བའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཨ་ནི་མ་འོངས་པ་དཀའ་ངལ་གསར་པ་དེ་འདྲ་མ་ཡོང་ཡ། འཛིན་སྐྱོང་གི་ངོས་ནས་ཡིན་ནའི་རེད། གྲོས་ཚོགས་ཀྱི་ངོས་ནས་ཡིན་ནའི་རེད། གཉིས་ཀ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྤྱི་པའི་གི་རྩ་དོན་སྒང་ལ་ཡ་དུས་ཚོད་དེ་མང་ང་བཏང་ཐུབ་ཡ་དང་། འབད་བརྩོན་བྱེད་ཐུབ་ཡ། ད་ ལྟའི་དུས་ཚོད་འདི་ལ་དཀའ་ལས་བརྒྱབ་པ་ཡིན་ན་ཉན་མཁན་ཅིག་འདུག་བསམ་བསམ་འདྲ་པོ་ཅིག་ག་ཚོད་ངས་ཉམས་མྱོང་ཐོག་ནས་ཞུ་གི་ཡོད། ང་ཚོགས་གཙོ་བྱས་པའི་དུས་ཡུན་འདི་རིང་ག་ལ་ངས་འཛམ་བུ་གླིང་ལུང་པ་མང་པོ་ཅིག་ལ་ཕྱིན་ཡོད་རེད། སྐབས་དེ་དུས་ང་ཚོ་ལ་ཡ་ལན་བྱེད་སྟངས་དང་། ད་ལྟའི་དུས་ཚོད་ལ་ཡང་འཛམ་བུ་གླིང་གི་ཆབ་སྲིད་འཁྲུག་པོ་འདིའི་ནང་ལོགས་ལ་ཡང་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཡ་ལན་བྱེད་སྟངས་འདི་འདྲ་གི་མི་འདུག་རྒྱལ་ཁབ་སོ་སོའི་ནང་ལོགས་ལ་ར། ང་རང་ཚོའི་ལས་ཀ་བྱེད་པའི་སྐབས་ལ་གནས་ཚུལ་ཤེས་པའི་ཐོག་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཤེས་ན་མ་ཤེས་བྱས་འགྲོ་ན་ནི་དཀའ་ལས་ཁག་ཡ་རེད་འདུག་བ། རྒྱུག་པ་མང་པོ་ཅིག་རྒྱུག་གྲུབ་འབྲས་དེ་མ་ཐོན་ཙང་ཨ་ནི་ཐང་ཆད་བྱས་ཨ་ནི་འུ་ཐུག་འོ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་གནད་དོན་ག་རེ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ཤེས་དགོས་ཀྱི་འདུག་དཔེར་ན་ད་ལྟ་ཉེ་ཆར་ང་པོར་ཊུ་གལ་ཕྱིན་པ་རེད། ལུང་པ་ཁ་ཤས་ཤིག་ནང་ལོགས་ནས་པོར་ཊུ་གལ་རྒྱལ་བ་རིན་པོ་ཆེ་2001་དང་2007་ཆིབས་བསྒྱུར་གནང་མྱོང་ཤག་དེ་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་གི་གཤམ་འོག་ལ་ཡང་ང་ཚོ་ལས་ཀ་བྱེད་མཁན་ནང་ལོགས་ནས་པོར་ཊུ་གལ་བཅར་བ་བྱུང་མི་འདུག་དེ་ཡིན་དུས་དཔེར་ན་པོར་ཊུ་གལ་སོགས་རུ་ཕྱིན་པ་ཡིན་ན་འདིའི་ལུང་པ་འདི་གི་གནས་སྟངས་ག་རེ་འདུག་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་རེད། འདིའི་ནང་ལ་གནད་ཡོད་མི་སྣ་དང་ཆབ་སྲིད་ཚོགས་པ་ཚོ་ག་འདྲ་ཆགས་ཀྱི་འདུག་ཨ་ནི་པོར་ཊུ་གལ་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཆགས་ཀྱི་འདུག་དེ་གའི་ཚང་མ་ཤེས་པ་བྱས་ཨ་ནི་ཐུག་གར་འགྲོ་དུས་ཙམ་པ་ལ་སྐད་ཆ་བཤད་བདེ་པོ་ཞུ་འདུག་བཤད་སྟངས་ཚོ་ཕར་ཕྱོགས་ལ་གོ་བརྡ་འཕྲོད་པ་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་གང་ལྟར་ཆབ་སྲིད་ཀྱི་ལས་འགུལ་སྤེལ་དུས་ཙམ་པ་ལ་སྤྱི་ཡོངས་སུ་རུ་བྱས་ན་ང་ཚོ་འགྲིག་ཡ་ཁོ་རང་མི་འདུག་ཨ་མི་རི་ཀ་ལ་འབྲེལ་བ་བྱེད་དུས་ཨ་མི་རི་ཀའི་འགྲོ་སྟངས་ཤེས་དགོས་ཀྱི་རེད། ཁེ་ན་ཌ་འབྲེལ་བ་བྱེད་དུས་ཁེ་ན་ཌ་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད། ག་ཚང་གཅིག་སྲིད་འཛིན་ལམ་ལུགས་རེད། གཅིག་གྲོས་ཚོགས་ལམ་ལུགས་རེད། ཨ་ནི་སྲིད་འཛིན་ལམ་ལུགས་ནང་ལོགས་ནས་ཡང་འགྲོ་སྟངས་མི་འདྲ་མང་པོ་ཡོད་རེད། གྲོས་ཚོགས་ལམ་ལུགས་ནང་ལོགས་ནས་འགྲོ་སྟངས་མི་འདྲ་མི་འདྲ་ཁྱད་ཆོས་མི་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་ཚོ་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གོམ་པ་ག་འདྲས་རྒྱབ་དགོས་ཀྱི་འདུག་དེ་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ནུས་པ་བཏོན་ཡག་གི་རེ་བ་འདྲ་བོ་དེ་ཏན་ཏན་འདུག་མང་ཚོགས་ལས་དཔེར་ན་ཨ་རི་གི་ཁྲིམས་ཡིག་འདི་འགྲོ་བསྡད་པའི་སྐབས་དེ་ཁྲིམས་འཆར་འདི་གཏན་འབེབས་ཀྱི་ལས་རིམ་འདི་འགྲོ་བསྡད་པའི་སྐབས་ལ་ང་ག་པར་ད་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་འགྲེལ་བཤད་བརྒྱབ་བསྡད་པ་ཡིན། དཔེར་ན་དུས་ཚོད་འདི་འདྲ་ཅིག་ལ་འདུག་ཆགས་འདུག་བྱས་དེ་འདྲ་ཆགས་བསྡད་ཡོད་ད། ད་ང་ཚོ་50་སླེབས་སོང་ད། 75་སླེབས་སོང་ད། 90་སླེབས་སོང་ད་རྒྱབ་དེ་འགྲེལ་བཤད་རྒྱག་ཡག་གི་རྒྱུ་མཚན་འདི། ང་ཚོས་ཤེས་པ་གཅིག་པུ་མ་ཡིན་པ་བྱས་ནས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མཚམས་མཚམས་མི་མང་གིས་ཅིག་དོན་དག་ཏོག་ཙམ་སྒྲུབ་ཡོང་དུས་ང་ཚོ་བོད་རང་བཙན་ཡོད་པ་ནང་བཞིན་གཞན་པ་ལ་བཀའ་བཏང་ཡ་ཡོད་པ་ནང་བཞིན་བྱེད་ཡོང་གི་འདུག་དེ་འདྲ་མ་རེད་བ། ང་ཚོ་རྦད་དེ་ཞུ་བ་ཁོ་རང་བརྒྱབ་ནས་འགྲོ་དགོས་ཀྱི་རེད། རེད་བ། དེ་རྒྱུ་མཚན་དང་ལྡན་པའི་གི་ཞུ་བ་བརྒྱབ་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་མི་ལ་ཡ་རེ་བ་བཅོལ་ནས་འགྲོ་དགོས་ཀྱི་རེད་མ་གཏོགས་སོ་སོ་གཅིག་པུ་ཐག་གཅོད་ཡ་ཡོད་ན་ང་ཚོ་ཐག་ཆོད་ནས་འགྲོ་ཤེས་ན་འགྲིག་གི་འདུག་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཚང་མ་གནས་ཚུལ་ཤེས་པའི་ཐོག་ནས་བྱེད་པ་ཡིན་ན་ང་རང་ཚོ་ནང་ཁུལ་ལ་འཁོན་འཛིན་མེད་པ་བྱེད། རེད་བ། ནུས་པ་མཉམ་དུ་སྤུངས་ནས་འགྲོ་ཐུབ་ཡ། ད་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བརྒྱ་ཕྲག་མང་པོ་ཕུལ་བ་ལས་ཨ་ནི་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞེས་ཡ་དེ་འདི་ཆགས་ཀྱི་རེད་ད། དེ་མ་གཏོགས་ཅིག་གིས་བརྟན་བཞུགས་ལུང་པ་གང་ད་མནའ་གན་ཐུང་མ་ནས་མནའ་གན་ཐུང་མ་བྱས་ནས་1960་ཐམ་པ་ནས་བྱས་ནས་ད་ལྟ་བར་དུ་བརྟན་བཞུགས་ལུང་པ་གང་ཅིག་ཕུལ། ལས་ཀ་བྱེད་ཡ་དེ་སྤོར་ལྕོག་ལོག་ནས་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་ཡ་ཡོད་མ་རེད་ད། དེ་ལས་དེ་བརྟན་བཞུགས་མ་བརྒྱབ་ན་ཡག་གི་རེད་བ། དམ་ཚིག་ལ་གནོད་ཀྱི་རེད་བ། དམ་ཚིག་ལ་གནོད་པ་ཡིན་ན་བླ་མའི་སྐུ་ཚེ་ལ་གནོད་ཀྱི་རེད། སོ་སོའི་གི་ཚེ་ལ་གནོད་ཀྱི་རེད་བ་ད། འདི་བྱེད་ཆོག་ས་གང་ཡང་མི་འདུག་དེ་ཡིན་དུས་ཙམ་པ། དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་རྒྱལ་བ་རིན་པོ་ཆེ་ལ་ཡང་བརྩི་བཀུར་ཞུ་གི་ཡོད་པ་ཡིན་ན་སྐུ་མདུན་སྐུ་པར་ལ་སྐུ་ཕྱག་ཕུལ་གྱི་ཡོད་རེད། ཅིག་མང་པོ་ཅིག་བྱེད་ཀྱི་ཡོད་རེད་ད། ལུས་ཀྱི་རྣམ་པའི་ཐོག་ནས། ཡིན་ནའི་ཡིད་དང་སེམས་ཀྱི་ཐོག་ནས་ཏག་ཏག་ཅིག་མ་བསྡད་པ་ཡིན་ན་ཆོ་གང་ཡང་ཡོད་མ་རེད་ད། རེད་བ། གང་ལྟར་ང་ཚོའི་རེ་བ་འདི་དབུ་མའི་གི་ཐོག་ནས་རེ་བ་ཡོད་པའི་ཐོག་ནས་འགྲོ་གི་ཡོད་ད་ཟེར་ལབ་ཀྱི་ཡོད། རེད་བ། རེ་བ་ཡོད་པའི་ཐོག་ནས་འགྲོ་གི་ཡོད་ད་ཟེར། རེ་བ་ཡོད་དགོས་ཡ་གི་རྒྱུ་མཚན་འདི་སྐུ་མདུན་གྱིས་ད་བར་ལམ་ཅིག་ནས་བཀའ་མང་པོ་གནང་ཡོད་རེད། རྒྱ་ནག་ལ་འགྱུར་བ་འགྲོ་གི་རེད། འདི་འཛམ་བུ་གླིང་གི་ཆབ་སྲིད་འདུག་བལྟས་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་འགྱུར་བ་འགྲོ་ཡ་རེད་ཤག་ཁ་ས་ཁ་ས་དེ་བ་ལས་ཡང་ཅིག་རྒྱ་ནག་སྐོར་ལ་གནས་ཚུལ་ཤེས་མཁན་ཚོ་སྐད་ཆ་དྲིས་པ་ཡིན། ད་གང་ལྟར་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་ལ་མ་འདོད་པ་བྱེད་མཁན་ད་མང་པོ་ཞེ་པོ་ཅིག་འདུག་ད། ད་ཡིན་ན་འདི་མ་འདོད་པའི་གི་རྣམ་པ་སྟོན་ས་དེ་ཡོད་མ་རེད་ད། འདོན་ས་དེ་ཡོད་མ་རེད་ད། ཉི་མ་གཅིག་པྲེ་ཤར་ཀུ་ཀར་ནང་བཞིན་རྡོལ་ཡོང་ཡ་ཉེན་ཁ་ཡོད་རེད་ད། རེད་བ། འདུག་བྱས་ནས་ཁོ་ག་རེ་ཟེར་ན་ད་དབུགས་འདི་བཀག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 ་བྱས་ན་ཁོ་ཉི་མ་ཐོན་ས་ཅིག་དགོས་རེད་བ། དེ་དུས་འདི་འདྲའི་གི་གནས་སྟངས་ཅིག་རྒྱ་ནག་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་པ་ད་ཕལ་ཆེར་དོ་སྣང་བྱེད་བསྡད་མཁན་ཚོ་མང་ཆེ་ཅིག་ཧ་གོ་གི་རེད་བསམ་གྱི་འདུག་རྒྱ་ནག་རྒྱལ་ཁབ་ཀྱི་ལོ་གཅིག་གི་ཐོན་སྐྱེད་ཀྱི་འགའ་ཤས་20%ཟེར་གྱི་འདུག་འགའ་ཤས་30%ཟེར་གྱི་འདུག་གང་ལྟར་སྤྱི་སྙོམས་ཀྱི་25%བརྩིས་པ་ཡིན་ན། ད་ཁང་པ་མང་པོ་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་ཁོ་རང་ཚོས་ད་ཁང་པ་འགྲིམ་མ་ཐུབ་ཡ་དང་ཁང་པ་ཚར་མ་ཐུབ་ཡ་གི་དཀའ་ངལ་འདི། ལོ་ནས་ལོ་བསྟུད་ཀྱི་དཀའ་ངལ་འཕྲད་བསྡད་པ་རེད། ད་ནད་ཡམས་ནས་ཕྱིན་མ་འདུག་ཟེར་ནས་དཀའ་ངལ་འཕྲད། ད་ལྟ་ཡིན་པ་ཡིན་ནའི་འདི་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་ ཁོང་ཚོ་ཐབས་ཤེས་འདྲ་པོ་ག་ལ་ཁ་ཤས་ཅིག་འཚོལ་སོང་དེ་ཡིན་ནའི་ད་ལྟའི་འདི་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བྱས་ཙང་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25་ལབ་དུས་ཙམ་པ་དངུལ་འབོར་ཆེན་པོ་ཞེ་པོ་ཅིག་རེད་བ། དཔེར་ན་ཁྲི་ལིན་15་འདྲ་བོ་ཡིན་པ་ཡིན་ན་ཕལ་ཆེར་ཁྲི་ལིན་5་ལྷག་ཅིག་ཆགས་འགྲོ་གི་འདུག་འདིའི་གི་བརྒྱུད་ནས་ད་ས་གནས་སྲིད་གཞུང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ས་གནས་སྲིད་གཞུང་ཚོ་སྔོན་མ་ཡིན་ན་དངུལ་ཡོང་ཡ་དེ་ས་ཆ་བཙོང་བྱས་ཨ་ནི་དངུལ་འདི་གི་ཨ་ནི་ད་ཁྲལ་ཟེར་བ་རེད་བ། ཁྲལ་ཟེར་ནའི་རེད། དངུལ་འདི་གི་ཨ་ནི་ཅིག་འཛིན་སྐྱོང་འགྲོ་སོང་བཏང་ཡ། ད་ཁང་པ་ཁོ་རང་གོང་མར་ཆག་ཡོང་དུས་འཛམ་བུ་གླིང་ཚང་མ་ལོ་ཡུལ་ཐང་ཡར་འཕར་འགྲོ་གི་རེད། རྒྱ་ནག་གཅིག་པུ་ཅིག་མར་ཡུལ་ཐང་ཆག་བསྡད་རེད་བ། ད་ཚང་ཅ་ལག་གོང་ཁེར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 ་འགྲོ་བ་རེད་ད། ས་ཆ་དང་ཁང་པ་ཚང་མ་ཁེར་འགྲོ། ཨ་ནི་ས་ཆ་ལ་རིན་ཐང་མེད་དུས་ཙམ་པ་ད་ས་གནས་སྲིད་གཞུང་ཚོས་དངུལ་འགྲོ་སོང་བཏང་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ཁ་སང་ཉེ་ཆར་ཕལ་ཆེར་བདུན་ཕྲག་གཉིས་གསུམ་ཅིག་སྔོན་ལ་ཡིན། ས་གནས་སྲིད་གཞུང་ལ་དབུས་གཞུང་གིས་རོགས་པ་བྱེད་ཀྱི་མི་འདུག་བ། ད་ལྟ་བར་དུ། Federal Government གིས་State ལ་རོགས་པ་བྱས་དེ་ལ་ཡོད་པ་ནང་བཞིན་འདི་རོགས་པ་བྱེད་ཀྱི་མི་འདུག་བ། ད་ཁ་སང་བདུན་ཕྲག་གཉིས་གསུམ་ཅིག་སྔོན་ལ་ཁྲི་ལིན་1་དང་གྲངས་ཆུང་4་ལ་འོ་ད་ཁྲི་ལིན་1་དང་འབུམ་ག་རེ་ཟ་བི་ལིན་400་1.4 trillion གི་དབུས་གཞུང་ནས་ས་གནས་སྲིད་གཞུང་ཚོ་ལ་རོགས་པ་བྱེད་ཡ་ཅིག་ཐག་གཅོད་པ་རེད། ད་ག་ཚོད་ཅིག་མྱུར་པོ་བྱེད་ཀྱི་ཡོད། ག་འདྲས་བྱེད་ཀྱི་མིན་དེ་ཚོ་གཞི་ནས་ལྟ་ཡ་རེད་བ། འདི་བྱས་པའི་བརྒྱུད་ནས་བསམ་བློ་དེ་ག་རེ་རེད་ཟེར་ན་དངུལ་དེ་མར་སྤྲད་པ་ཡིན་ན་དངུལ་དེ་རི་ཕའི་ནན་སི་བྱེད་ཡ། འདི་དངུལ་དེ་སྐོར་ར་རྒྱག་ཡ་རེད། ད་ཁང་པ་རྒྱག་མ་ཚར་བ་ཚོ་ཚར་བ་བཟོ་ཡ་དང་དེ་འདྲས་ཀྱི་ལས་གཞི་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་རྒྱ་ནག་གི་དཔལ་འབྱོར་རིག་པའི་སྒང་ལ་ཉམས་ཞིབ་བྱེད་མཁན་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། ཁྲི་ལིན་8་འགྲོ་སོང་མ་བཏང་པ་ཡིན་ན། ས་གནས་སྲིད་གཞུང་གི་བུ་ལོན་ཚང་མ་ལོག་གསབ་ཐུབ་ཡག་གི་གནས་སྟངས་ཁོ་རང་མི་འདུག་ཟེར་ནས། དེ་འདྲའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨན་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་ཡོད་རེད། དེང་སང་གྲངས་ཀ་དེ་ཚད་ལྡན་ཅིག་སྟོན་གྱི་ཡོད་མ་རེད། སྔས་མ་གྲངས་ཀ་སྟོན་པའི་སྐབས་ལ་བརྒྱ་ཆ་21་དང་གྲངས་ཆུང་3་ལབ་ཀྱི་ཡོད་རེད། དེ་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལོ་16་ནས་24་བར་ལ། ད་ལོ་དེ་བརྗེ་པོ་བརྒྱབ་ཚར་རེད། ཁོང་ཚོའི་ཚད་དེ་བརྗེ་པོ་བརྒྱབ་ཚར། ཡང་མ་བྱས་ནས་ཕལ་ཆེར་རྒྱ་ནག་གཞོན་སྐྱེས་ས་ཡ་12་དང་ཕྱེད་ཀ་ཞིག་ལས་མེད་ངོ་། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་གྲངས་ཀ་ལ་བལྟས་པ་ཡིན་ན་བརྒྱ་ཆ་46་དང་གྲངས་ཆུང་7་བཤད་ཡོང་གི་རེད། དེ་འདྲ་བྱས་པ་ཡིན་ན་རྒྱ་ནག་གི་གཞོན་སྐྱེས་ས་ཡ་30་ཡས་མས་ཅིག་ལས་ཀ་མེད་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཡང་མིན་ན་ལས་ཀ་མེད་པ། ཡང་མིན་ན་ལས་ཀ་བྱེད་འདོད་མེད་པ། ད་མི་རབས་གསར་པ་དེ་གས་དེ་གས་སོ་སོའི་ཕ་མ་དེ་གས་དེ་མི་ཚེ་གཅིག་ནང་ལོགས་ལ་ཡ་ཡར་རྒྱས་ཞེ་པོ་ཕྱིན་པ་ཅིག་མཐོང་བ་རེད་བ། ད་སོ་སོ་འདི་ལས་ཡག་ཆགས་དགོས་བསམ་གི་རེད་མ་གཏོགས་ཅིག་གིས་དེ་ལས་སྐྱོ་བ་བསམ་དགོས་བསམ་གི་ཡོད་མ་རེད། ཡིན་ནའི་འདི་ཡག་ག་ཆགས་ཡག་གི་གོ་ཡུལ་དུ་ཡོད་མ་རེད་ད། ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་ཚོའི་འོག་ལ། འདི་མེད་དུས་ཙམ་པ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདོད་བློ་མ་ཁེངས་པ་བྱས་ནས་བསྡད་བསྡད་ཡག་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་མེ་ཤིང་སྐམ་པོ་དང་གཅིག་པ་རེད་ད། ག་དུས་འབར་འགྲོ་ཡོད། ག་དུས་ཚིག་འགྲོ་ཡོད་བཤད་ཐུབ་ཡ་ཡོད་མ་རེད། རྣམ་འགྱུར་ཆུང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 ་དེ་འདྲ་ཐོན་ཡོང་གི་འདུག་བ། ཐོན་ཡོང་གི་རེད། རྒྱ་ནག་གིས་ཕྱི་ལ་ཚོང་རྒྱག་ཡ་དེ་གས་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བསྡད་ཡོད་རེད། ཨ་ནི་ད་ལྟ་ཡོ་རོབ་དང་ཨ་མི་རི་ཀ་མཉམ་དུ་ད་མི་སྲིད་འཛིན་གསར་པ་ཕེབས་སོང་ན་ཁྲལ་བརྒྱ་ཆ་60་རྒྱབ་ཀྱི་ཡིན་ཟེར་གྱི་ཡོད་རེད། ད་དེ་དངོས་ཡོད་རྒྱབ་འགྲོ་ཡོད་མེད་དེ་གནས་ཚུལ་ཁག་ཁག་རེད། ཡིན་ནའི་དེ་ཚོའི་སྒང་ལ་ད་རྒྱ་ནག་གི་ཕྱི་ཚོང་དེ་ཤུགས་ཆུང་རུ་འགྲོ་ཡ། རྒྱ་ནག་ནང་ལོགས་ལ་ཡ་མ་རྩ་བླུག་ཡ་འདྲ་བོ་ཕྱིན་པ་ཡིན་ན། ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་2012 13 14་དེ་བ་སྐབས་ལ་ཡ། ཕྱིའི་རྒྱལ་ཁབ་ནས་Foreign Direct Investment ཟེར་ཡ་དེ་རེད། ཐད་ཀར་ཚོང་ནང་ལ་མ་རྩ་བླུག་ཡ་དེ་བི་ལིན་300་བརྒལ་གྱི་ཡོད་རེད། ད་ལྟའི་ཆ་ལ་བི་ལིན་30་ལ་མར་བབས་བསྡད་ཡོད་རེད། བརྒྱ་ཆ་10་ལ་མར་བབས་བསྡད་ཡོད་རེད། བརྒྱ་ཆ་90་ཐམ་པ་རྒྱ་ནག་ནས་མ་རྩ་བླུག་ཡ་དེ་ཕྱིར་འཐེན་བྱས་ཚར་གྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལོགས་ལ་བཟོ་གྲྭ་ཡོད་བསྡད་པ་དེ་ཚོ་མང་ཆེ་བ་ཅིག་ད་ཇ་པན་གྱི་སྲིད་བྱུས་China Plus One ཟེར་ཡ་དེ་ཟིན་ནས་རྒྱ་ནག་ནང་ལོགས་ལ་བཟོ་གྲྭ་ཅིག་ཡོད་པ་ཡིན་ན་བཟོ་གྲྭ་གཅིག་པ་གཅིག་རྐྱང་ཅིག་རྒྱལ་ཁབ་གཞན་པ་ཞིག་ནང་ལ་ཡང་ཡོད་དགོས་ཡ་ཅིག་དེ་ཡོད་པ་ཡིན་ན་ཨ་ནི་གཞུང་མང་ཚོང་གི་དཀའ་ངལ་མ་འཕྲད་ཡ་གི་དེ་འདྲས་ཅིག་ངོ་བོ་ལྟ་གི་ཡོད་རེད། ཕལ་ཆེར་ཡོ་རོབ་མང་ཆེ་ཅིག་གིས་དེ་འདྲས་ཅིག་སྒང་ལ་འགྲོ་ས་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ཅིག་State Security Law ཟེར་ཡ་དེ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཡིག་འདི་ལ་བསྐྱར་བཅོས་བྱས་བྱས་དམ་རུ་ཞེ་པོ་ཅིག་བཏང་ཡོད་རེད། ཨ་ནི་Data Security Law ཟེར་ནས་གསར་པ་བཟོས་པ་རེད་བ། གྲངས་རྩིས་ཚོ་བདེ་འཇགས་ཀྱི་ད་གྲངས་རྩིས་བདེ་འཇགས་ཀྱི་འོག་ནས་དཔེར་ན་རྒྱ་གར་ལ་རྒྱ་ནག་ལ་དཔལ་འབྱོར་རིག་པ་མཁས་པ་ཚོས་ཀྱི་ཉམས་ཞིབ་ཁོ་རང་བྱེད་ཐུབ་ཀྱི་ཡོད་མ་རེད་ད། ཁ་སང་ཐ་སྙད་depression ཟེར་ཡ། deflation ཟེར་ཡ་དེ་ཚོ་ཕྲན་ཁ་བེད་སྤྱོད་ཁོ་རང་བཏང་བཅུག་གི་ཡོད་མ་རེད་བ། བེད་སྤྱོད་བཏང་མ་བཅུག་པ་ཡིན་ན་དཔལ་འབྱོར་རིག་པ་མཁས་པ་ཚོ་ཉམས་ཞིབ་བྱས་རྗེས་ཐ་སྙད་བེད་སྤྱོད་བཏང་མ་བཅུག་པ་ཡིན་ན་ཨ་ནི་ཁོ་གོ་བ་དེ་ཏག་ཏག་སྤྲད་ཐུབ་ཀྱི་མ་རེད་བ། ཨ་ནི་གཅིག་བྲིས་པ་ཡིན་ན་འོ་ད་གཞུང་ལ་འགལ་ཟླ་བྱེད་ཀྱི་འདུག་ཟེར་ནས་ཡང་ཟིན་ཡག་གི་ཉེན་ཁ་ཡོད་དུས་ཙམ་པ་ད་མཁས་པ་ཚོས་དཔེ་ཞུམ་ནས་བསྡད་ནས། དེ་ཕྱི་ལོགས་མཁས་པ་གཅིག་པོ་མ་རེད། ད་ཁོ་རང་ཚོ་Chinese Academy of Social Sciences ནང་ལོགས་ཀྱི་མཁས་པ་སློབ་དཔོན་ཚོ་གིས་ཁ་བཀག་བྱས་འདུག་བྱས་ཡོང་གི་འདུག་མི་མང་སྒང་ལ་དམ་དྲག་ཞེ་པོ་བཏང་ཡོང་གི་འདུག་སློབ་གྲྭའི་དགེ་རྒན་དང་ཤེས་ཡོན་ཅན་ཚང་མ་ལོག་གི་པཱ་སི་པོར་ཡར་འཕྲོག་ཕྱི་རྒྱལ་འགྲོ་མ་བཅུག་ཡ་བཀའ་འཁྲོལ་མེད་ན་མ་གཏོགས་ཅིག་གིས་ འགྲོ་མ་ཆོག་ཡ་གི་གནས་སྟངས་འདྲ་པོ་ཚོ་བཟོ་ཡོང་གི་འདུག་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་བྱེད་སྟངས་ལ་བརྟེན་ནས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་མཚོན་ཆའི་སྒང་ལ་ཡང་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་དགོས་ཐུག་གི་འདུག་བ། ཇ་པན་འདྲ་བོ་ཅིག་ཡིན་པ་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ཡ་ཨ་ནི་ཁོ་ཚོ་དཀྱིལ་ལ་བསྡད་མཁན་ཡིན་ཟེར་གི་ཡོད་རེད། ད་ཕྱོགས་མ་ལྷུང་བ་བྱས་བྱས་ཞི་བའི་གི་ཐབས་ཚུལ་རང་བཏོན་ནས་མ་གཏོགས་ཅིག་དྲག་པོའི་ཐབས་ཚུལ་ལ་མ་བརྟེན་ཡག་གི་ལངས་ཕྱོགས་ཅིག་ཟིན་བསྡད་ཡོད་རེད་དེ། ད་དེང་སང་ལོ་རེ་རེ་རེ་ནང་ལ་རྒྱལ་ཁབ་ཐོན་སྐྱེད་ཀྱི་བརྒྱ་ཆ་11་12་དམག་དོན་སྒང་ལ་བཏང་དགོས་ཐུག་གི་འདུག་བ། ཐའེ་ཝན་མ་བཏང་རང་བཏང་ཆགས་བསྡད་ཡོད་རེད་བ། ནིའུ་ཛི་ལན་དེང་སང་སྐད་ཤོར་གྱི་འདུག་བ། ད་ག་རེ་ཟེར་ན་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་དེ་གཉིས་དེ་ཡོ་རོབ་ནང་ལོགས་ལ་ཡ་རྒྱ་ནག་གི་སྲིད་ཇུས་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། མགོ་སྐོར་ག་འདྲས་བཏང་དགོས་ཀྱི་འདུག་སིམ་འཛུལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་པོ་མི་གི་གཉིས་ནང་ཚོད་ལྟ་བྱས་པ་རེད་བ། ང་ནིའུ་ཛི་ལན་འགྲོ་བའི་སྐབས་ལ་ཡ་ནིའུ་ཛི་ལན་གྱི་ཆབ་སྲིད་པ་ཚོ་ང་ཚོ་ཐུག་ཡ་ཁག་པོ་ཞེ་པོ་བྱེད་ཀྱི་འདུག་ཁ་སང་ཆབ་སྲིད་པ། དཔལ་འབྱོར། ཤེས་ཡོན། ག་རེ་ཡིན་པ་ཡིན་ན་ཚང་མ་ལོ་རྐང་པ་གཅིག་རྒྱ་ནག་འདི་ནང་ཚུད་བསྡད་འདུག་བ། ད་ད་ལྟ་བཤད་ཡ་འགོ་བཙུགས་འདུག་ཁོང་ཚོ། དབྱིན་ཇིའི་ལུང་པ་དང་ཁེ་ན་ཌ་དང་ཨ་རི་མཉམ་དུ། ཕ་གིའི་ཁོང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་དྲ་འབུ་དེ་འདྲ་བཏང་བྱས་དེ་ལྟར་རྐུ་མ་རྒྱག་གི་ཡོད་པ་དང་དེ་གའི་ཚང་མ་སྐོར་ལ་ནིའུ་ཛི་ལན་གྱིས་རྦད་འབུར་དུ་མར་ཐོན་ནས་བཤད་ཡ་འགོ་བཙུགས་འདུག་ཨོ་སི་ཀྲེ་ལི་ཡ་ཡིན་ན་སྔོན་མ་འཇམ་ཐིང་ཐིང་རེད། ད་ལོ་གསུམ་ཕྱིན་པ་རེད། འགྲོ་བ་མིའི་ཐོབ་ཐང་དང་གནམ་གཤིས་འགྱུར་ལྡོག་སྒང་ལ་དོ་སྣང་སྤྲད་ཡ་ཚོ། དེ་མ་གཏོགས་ཅིག་དེའི་སྔོན་ལ་རྒྱ་ནག་ནས་དཔལ་འབྱོར་ཁེ་ཕན་ཞེ་དྲག་རག་གི་ཡོད་རེད། ད་ག་རང་གི་འདོད་པ་ཚིམ་བསྡད་བསྡད་པ་རེད་བ། ད་ད་ལྟ་ཐེངས་དང་པོ་ནིའུ་ཀི་ལི་ཡར་སབ་མེ་རིན་དྲུག་རེ་ཞིག་ཉོ་གི་ཡོད་རེད་བ། ད་བི་ལིན་356་རེ་ཞིག་འགྲོ་སོང་བཏང་ནས་ཨོ་སི་ཀྲེ་ལི་ཡ་གི་བྱུང་རབས་ནང་ཐེངས་མ་དང་པོ་རེད་བ། ད་ཧྥི་ལི་པིན་སི་ནི་ཧྥི་ལི་པིན་སི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་ཁོ་དེ་ཨ་རི་དང་ཐག་ཉེ་ཡོད་རེད། ཨ་ནི་མ་ལེ་ཤི་ཡ་དང་དེ་ཚོ་འདོད་པ་ཁེངས་ཀྱི་ཡོད་མ་རེད་དེ། ད་དེ་འདྲའི་བྱས་ནས་འཁུམས་ནས་བསྡད་བསྡད་ཡོད་རེད། བྷུ་རུ་ནའི་གི་དཀའ་ངལ་འཕྲད་བསྡད་ཡོད་རེད། ཝེ་ཏི་ནམ་གི་དཀའ་ངལ་འཕྲད་བསྡད་ཡོད་རེད། ད་རྒྱ་གར་མཉམ་དུ་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་མེད་དེ་ད་ང་ཚོ་ལྟ་བསྡད་ཡོད། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཡང་ཏོག་ཙམ་ཁ་ཕྱོགས་བཟང་ཕྱོགས་ཅིག་གང་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཕྱིན་ནས་ད་རྒྱ་གར་སྣ་ཁུག་བརྡབ་ཚར་རེད། རེད་བ། རྒྱ་གར་གྱི་སྲིད་བློན་མོ་དི་ཡིན་ནའི་ཐོག་མ་ཡང་སླེབས་དུས་ཙམ་པ་ལ་རྒྱ་ནག་མཉམ་དུ་ག་ཚོད་ཅིག་གྲོགས་པོ་སྒྲིག་ཡག་གི་ཐབས་ཤེས་འདྲ་བོ་བྱས་སོང་། ཁ་སང་རེ་གཅིག་ང་ཧྥ་རི་ཛ་ཀ་རི་ཡ་སྐད་ཆ་དེ་ཉན་བསྡད་པ་ཡིན། ད་སྔས་མ་60་རེ་གྲངས་ནང་ག་རེ་50་ང་གྲངས་ནང་ལོ་ཧིན་དི་ཅི་ནི་བའི་བའི་ཡིན་ཟེར་ཡ་དེ་འདི་ནང་བཞིན་བྱས་ནས་ད་ལྟ་མོ་དི་ཇི་ཡར་སླེབས་པའི་སྐབས་ལ་དེ་འདྲ་འདྲ་བོ་བྱུང་སོང་ཨ། ཧིན་དི་ཅི་ནི་བའི་བའི་གི་རྗེས་ལ་62་ལ་དམག་བརྒྱབ་པ་རེད་བ། དེ་ནང་བཞིན་བྱས་ནས། རྒྱ་གར་གྱི་སྲིད་བློན་མོ་དི་ཡར་སླེབས་དུས་ཙམ་པ་ལ་ཁོ་རང་ཕར་ཧྲང་ཧའེ་ཕེབས་རེད། དེ་པེ་ཅིང་ལ་ཕེབས་རེད། ཝུ་ཧན་ལ་ཕེབས་རེད། རྒྱ་ནག་གི་སྲིད་འཛིན་ཁོ་རང་གི་མངའ་སྡེ་ལ་གདན་འདྲེན་ཞུས་པ་རེད། མ་མ་ལ་པུ་རམ་གདན་འདྲེན་ཞུས་པ་རེད། ཕར་འགྲོ་ཚུར་འགྲོ་དང་གཅིག་འབྲེལ་བ་མང་པོ་ཞེ་པོ་ཅིག་རེ་བ་མང་པོ་ཞེ་པོ་ཅིག་བརྒྱབ་པ་རེད་དེ། ཨ་ནི་འབྲོག་ལམ་རྙོག་དྲ་འགོ་བཙུགས་སོང་ཨ། ད་དེ་ནས་རྟ་དབང་ལ་དྭགས་ཚང་མ་རྙོག་དྲ་འགོ་བཙུགས་ཡོང་དུས་ད་རྒྱ་གར་གྱིས་གཟབ་གཟབ་ཞེ་པོ་ཅིག་བྱས་ནས་མ་གཏོགས་ཅིག་གིས་ད་ད་ག་རྒྱ་ནག་ལ་ཡིད་ཆེས་རྙེད་ཀྱི་མ་རེད། ཡིན་ནའི་ད་ལྟ་བཟང་ཕྱོགས་ཀྱི་ཁ་ཕྱོགས་ཅིག་སྒང་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཕྱིན་པ་ཡིན་ན་ང་ཚོའི་བོད་པའི་གནད་དོན་ལ་ཤུགས་རྐྱེན་ག་རེ་འཕྲད་ས་རེད། ད་ལྟ་ང་ལྡི་ལི་ཕར་ཚུར་འགྲོ་དུས་ང་སྔོན་མ་ལྡི་ལི་ལོ་བདུན་དང་ཕྱེད་ཀ་ལས་ཀ་བྱས་ཚར་བ་རེད། དེ་དུས་འབྲེལ་བ་བྱེད་ཡ་ཁག་པོ་ཞེ་པོ་ཅིག་ཡོད། མཁས་པ་གཅིག་གདན་འདྲེན་ཞུ་དགོས་ཀྱི་ཡིན་ནའི་ཚོགས་འདུ་གཅིག་ལ་སྐད་ཆ་བཤད་ཡ་ཡིན་ནའི་རེད། ཁག་པོ་ད་དེང་སང་ང་ཚོ་འགྲོ་དུས་ཙམ་པ་ལ་ཡ་གཞུང་ཚབ་ཟུར་པ་དེ་འདྲས། དྲུག་བདུན་དེ་འདྲས། དམག་སྤྱི་དེ་འདྲས་ལྔ་དྲུག་དེ་འདྲས་ང་ཚོའི་ཚོགས་འདུ་ནང་ལ་ཕེབས་ཀྱི་འདུག་ཨ། དོ་སྣང་སྤྲད་སྟངས་ཁོ་རང་འདྲ་གི་མི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་གི་གོ་སྐབས་འདི་ཚོ་ང་ཚོ་བླང་དགོས་ཡ་དང་། གནས་ཚུལ་འདི་ཚོ་ཤེས་པའི་ཐོག་ནས་ང་ཚོ་གོམ་པ་རྒྱབ་སྟངས་འདི་ཚོ་རྒྱབ་དགོས་ཀྱི་ཡོད་པ། བྱས་ཙང་རྒྱ་ནག་གི་ཁྱོན་ཡོངས་ཀྱི་གནས་སྟངས་བལྟས་པ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་འདི་ཚོ་འཆམ་པོ་མེད་པ། དཔལ་འབྱོར་གྱི་ཉམས་རྒུད་འགྲོ་གི་ཡོད་པ། དམག་ནང་ལོགས་ལ་ཡང་ཨ་ནི། ཟླ་ཉིན་སྤྱི་ཟླ་9་པ་ནས་བྱས་ནས་ཁོ་ཚོས་ཕུད་ཡག་འགོ་བཙུགས་སོང་། ངས་མདང་དགོང་མཁས་པ་ཅིག་ལ་སྐད་ཆ་དྲིས་པ་ཡིན། ཟླ་ཉིན་ཕུད་རྒྱུ་གི་འགོ་ཁྲིད་འདི་ཚོ་དང་ད་ལོ་ཞིབ་འཇུག་བྱེད་བཞིན་པ་དང་ཕུད་ཡག་འདི་གའི་འདི་བར་ལ་འབྲེལ་བ་འདྲ་ཅིག་ཡོད་ན་མེད་ན་ཟེར་དུས་ཙམ་པ་ཕལ་ཆེར་ཡོད་ས་མ་རེད་ཟེར་གྱི་འདུག་འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། སྔས་མ་འདི་ཚོ་ཡིན་པ་ཡིན་ན་འགོ་ཁྲིད་གཞན་པ་གིས་བསྐོས་རེད་ཟེར་ནས་མིང་བཏགས་ཡ་ཡོད་རེད་བ། ད་ད་ལྟ་Rocket Forces ད་ནི་མེ་ཤུགས་འཕུར་མདེལ་གྱི་སྡེ་ཚན་དེའི་ནང་ལོགས་ལ་ཨ་ནི་ཁོ་རང་རང་གི་ཞི་ཅིན་ཕིང་ཁོ་རང་རང་གིས་བསྐོས་བཞག་པའི་མི་དེ་གས་དེ། དེང་སང་ད་ལྐོག་ཟ་རུལ་སུངས་དང་མིང་ཚོ་བཏགས་ནས་ཕུད་དགོས་ཐུག་གི་འདུག་བ། དེ་བྱེད་དུས་ཞི་ཅིན་ཕིང་ཁོ་རང་གི་མི་བསྐོ་སྟངས་ཁོ་རང་ལ་ཡ་ད་བསམ་དོགས་པ་ཡོང་གི་འདུག་བ། ཁོ་རང་རང་གིས་བསྐོས་བཞག་པའི་མི་ཕུད་དགོས་ཐུག་གི་ཡོད་རེད་བ། འོ་འདི་འདྲ་བྱེད་དུས་ཙམ་པ་ད་གནས་སྟངས་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་རེད་བ། མང་པོ་ཞེ་པོ་ཅིག་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཅིག་དམག་དོན་གྱི་སྒང་ལ་ཡིན་པ་ཡིན་ནའི་རེད། དཔལ་འབྱོར་སྒང་ལ་ཡིན་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ད་མང་པོ་ཅིག་འདུག་བྱས་འཛོམས་ཡོང་དུས་ཙམ་པ་ལ་ད་འགྱུར་བ་འགྲོ་ཡས་ཀྱི་རྒྱུ་དང་རྐྱེན་ཚང་གི་འདུག་བསམ་བསམ། ཞི་ཅིན་ཕིང་གིས་བཤད་ཡ། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་རྦད་དེ་རྒྱལ་ཁམས་ཟེར་ཡ་ཚོ་མངའ་དབང་ཆེ་རུ་ཕྱིན་པ་དང་མར་ཟག་པ་དང་དེ་འདྲའི་མེད་པ་ཆགས་པ་དང་དེ་འདྲའི་མང་པོ་ཅིག་བཤད་ཀྱི་ཡོད་རེད། ཁོའི་འདོད་པ་དེ་ག་རེ་རེད་ཟེར་ན། དམར་ཤོག་ཚོགས་པ་དེ་གི་མུ་མཐུད་ནས་རྦད་རྒྱ་ནག་ཟིན་དགོས་ཀྱི་རེད། ཡིན་ནའི་ཁོ་རང་བྱེད་སྟངས་དེ་གི་དམར་ཤོག་རྩ་མེད་བཟོ་ཡ་གི་ལམ་ཁ་དེ་ཁོ་རང་གིས་སྟོན་གྱི་འདུག་ཟེར་ནས། དམར་ཤོག་མེད་པ་ཆགས་ཡ་གི་ལམ་ཁ་དེ་ཁོ་རང་རང་གིས་བཟོ་གི་འདུག་ཟེར་ནས་ང་ཚོས་དེ་ལབ་བསྡད་ཀྱི་ཡོད། ཁ་ཤས་ཀྱི་བསམ་བློ་དེ་འདྲ་གཅིག་པ་དེ་འདྲ་འདུག་དེ་ཡིན་དུས། དེ་ཚོའི་གནས་ཚུལ་ཚོ་ལས་ད་ད་ལྟ་དུས་ཚོད་དེ་བྱུང་བའི་སོང་ཙང་ངས་ཞུས་བཞག་ཡོད་མ་གཏོགས་གཞན་པ་མཁྱེན་དགོས་ཡ། ཁྱེད་རང་ཚོ་ནམ་རྒྱུན་ད་འདི་བར་ཁ་ཅིག་སྙིང་རྗེ་ང་ཚོ་འདི་བར་སླེབས་དུས་ཙམ་པ་དོ་སྣང་འདྲ་བོ་བྱས། ཨ་ནི་ང་ཚོ་ལས་ཀ་བྱེད་ཀྱི་ཡོད་དེ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་མ་གཏོགས་སོ་སོ་རང་ད་དོ་སྣང་ཞེ་དྲག་ཡོང་གི་མ་རེད། ད་དཔེ་ཉི་མ་རྟག་པར་རེ་ཌོ་ལར་རྐུབ་ལ་རྒྱུག་དགོས་རེད་བ། ད་ཌོ་ལར་ཟ་ཡ་གི་ཆེད་དུ་དེ་ཡོང་བ་རེད། ཨ་ནི་ཌོ་ལར་རྐུབ་ལ་རྒྱུག་དགོས་ཡོད་དུས་ཙམ་པ་ལ་དོ་སྣང་ཞེ་དྲག་ཡོང་མདོག་ཁ་པོ་མ་རེད། ད་ཡང་ཁ་ཅིག་དོ་སྣང་ཡག་པོ་ཡོད་རེད། ཨ་ནི་ད་ལྟ་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཚོ་སྒང་ལ་ཁྱེད་རང་ཚོ་ཐུགས་སྣང་མང་པོ་བྱུང་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་མང་པོ་བྱུང་ཤག་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དང་དེ་འདྲའི་ང་རང་གིས་གོ་ཡ་དེ་འདྲའི་གོ་སྐབས་བྱུང་སོང་། དེ་ཡིན་དུས་ད་དེ་ལ་ང་རང་ཚོ་སོ་སོ་སོའི་ས་གནས་ལ་འགན་འཁྱེར་ནས་བོད་རིགས་ཚོགས་པ་གཅིག་པོ་གཅིག་ཀྱང་གསོ་སྐྱོང་བྱེད་བསྡད་པ་མ་ཡིན་པ་བྱས་ནས། ཨ་ནི་གྲོས་ཚོགས་གོང་མ་འོག་མའི་གི་འཐུས་མི་ཚོ་ལ་འབྲེལ་བ་བྱས། ཨ་ནི་ད་ལྟ་དེ་ཁྱེད་རང་ཚོ་མངའ་སྡེའི་ནང་ལོགས་ལ་ང་ཚོ་བོད་བུ་མོ་གཉིས་ཞེས་ཕྱག་ལས་གནང་། ཁོ་རང་ཚོའི་འབྲེལ་ཡོད་ཀྱི་འགོ་ཁྲིད་ཚོས་དེ་ཕེབས་བྱེད་དུས་ཙམ་པ་དེ་ད་ད་ལྟ་གཞན་པ་ཅིག་ད་དེ་ཕེབས་ཤག་ཁོང་སུ་ཡིན་མིན་ངས་ཤེས་མ་སོང་། གང་ལྟར་འདུག་བྱས་ནས་ང་ཚོ་ཕར་ད་ཕྱི་ལོགས་ལ་ཕར་སྙོབ་དགོས་རེད་མ་གཏོགས་ཅིག་གི་ནང་ལོགས་གཅིག་པུ་གི་ལས་ཀ་དེ་གི་ཕན་གྱི་མ་རེད། ད་འདི་ང་ཚོ་ཚགས་ཚུད་པོ་ཡོད་ཤག་འདྲ་བོ་ཅིག་ཡོད་དགོས་ཡ་ཅིག་རེད། འདི་བྱས་ད་ཕྱི་ལ་ཕར་ང་ཚོས་ཅིག་ག་འདྲས་བྱས་ནས་སྙོབ་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་ཤུགས་ཆེ་རུ་འགྲོ་དུས་ཨ་ནི། དངོས་གནས་བྱས་ན་ང་ཚོ་རྒྱབ་སྐྱོར་དེ་མང་རུ་འགྲོ་དགོས་ཀྱི་རེད། ཁྱོད་ཚོ་མི་རེ་རེ་ལ་མི་བཞི་བཞི་ད་ཁྲིད་ཤོག་ལབ་ན་ཁྲིད་ཡས་ཡོད་རེད་བ། ད་མི་རིགས་གཞན་པ་འདི་རེད། རེད་བ། ཡིན་ནའི་བོད་པ་མང་རུ་འགྲོ་དུས་ཙམ་པ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་མང་ཆུང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་བྱས་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚད་སོ་སོའི་ངོས་ནས་འབད་བརྩོན་བྱས་པ་ཡིན་ན་ཨ་ནི་ནུས་པ་བཏོན་ཐུབ་ཡས་ཀྱི་ལམ་ཁ་འདྲ་པོ་དེ་ཡོད་རེད། བྱས་ཙང་ང་ཚོ་འདི་འཐབ་རྩོད་འདི་རེ་བ་ཡོད་པའི་གི་འཐབ་རྩོད་ཅིག་རེད་མ་གཏོགས་ཅིག་གི་རེ་བ་མེད་པའི་གི་འཐབ་རྩོད་རྩ་བ་ཉིད་ནས་མ་རེད། བཙན་བྱོལ་ནང་སླེབས་ལོ་65་ཕྱིན་པ་རེད། ད་ལྟ་བར་དུ་ང་ཚོ་རེ་བ་མ་བརླག་ནས་འདུག་ཟེར་ནས་ལྷག་ཐུབ་ཡས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ག་དུས་ཡིན་ནའི་སེམས་ཤུགས་མ་ཆག་ཡ་བཀའ་སློབ་གནང་གི་འདུག་བ། དེ་ནང་བཞིན་བྱས་ནས་ང་ཚོ་ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་གཅིག་བོད་སྤྱི་པའི་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་བཏང་གནང་ནས་གྲུབ་འབྲས་བཏོན་གནང་ཡོད་རེད་བ། ད་ལྟ་ང་ཚོ་གནས་ཚུལ་གསོན་པོ་ལྷག་ཐུབ་ཡ་ཁོ་རང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ད་མ་འོངས་པ་ང་ཚོ་འདི་མུ་མཐུད་ནས་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ང་ཚོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་མཛུབ་གུ་བཙུགས་ས་ཡོད་མ་རེད་ད། སུ་གཅིག་ལ་མཛུབ་གུ་བཙུགས་ས་ཡོད་མ་རེད། བྱས་ཙང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་གངས་ལྗོངས་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས་ནས་ང་ཚོ་ཞུ་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གཅིག་དེ་ཕྱག་སྟོང་སྤྱན་སྟོང་རེད། དེ་ཡིན་དུས་ད་ང་ཚོ་བོད་པ་ཡོད་མཁན་དེ་གའི་ཚང་མ་ལོ། རྒྱལ་བ་རིན་པོ་ཆེ་གི་ཕྱག་གཅིག་དང་སྤྱན་གཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། རེད་བ། ང་ཚོ་ཚང་མ་ལོ་དཔེ་ཧོར་བུ་རུ་ཕྱིན་ནས་བྱས་པ་ཡིན་ན། ཨ་ནི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་ཡོད་དེ་གའི་ཚང་མ་ལོ་བཙོག་བཙོག་བཟོས་བཞག་ཡོད་དེ། ཨ་ནི་ད་དུང་ང་ཚོ་མཁྲེགས་པོ་ཡག་པོ་ཕྱིན་ནས་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་ཐུབ་ཡག་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་ཀྱི་རེད་བ། ད་འདི་མ་བྱས་པ་ཡིན་ན། འོ་ད་སྐུ་མདུན་ལ་སྐྱབས་སུ་མཆི་ག་ཚོད་མང་པོ་ག་ཚོད་ལབ་པ་ཡིན་ནའི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་བཙོག་བཙོག་བཟོས་བཞག་པ་དེ་ད་ང་ཚོ་གཏོར་མཁན་ཆགས་པ་ཡིན་ན། ང་ཚོའི་མི་རབས་ལས་སྡུག་པ་ཅིག་དང་། ཨ་ནི་ལོ་རྒྱུས་ནང་ལོགས་ལ་ད་ངན་པ་ཅིག་ཡོང་ཡ་མེད་རེད་ད། དེ་ཡིན་དུས་ད་ང་ད་ལོ་གཅིག་དང་ཕྱེད་ཀ་ཞིག་ལྷག་བཞག་དེའི་དུས་ཡུན་དེ་རིང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ང་ཚོ་སྲིད་སྐྱོང་ངོས་ནས་ཡིན་ནའི་རེད། བཀའ་ཤག་ངོས་ནས་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཚོ་ཡིན་ནའི་རེད། ཧུར་ཐག་འབད་ཐག་རེད། ཚང་མ་ལོ། ད་དགུང་ལོ་ཆུང་དྲགས་ཉམས་མྱོང་ཏོག་ཙམ་མ་འདང་བའི་དཀའ་ངལ་ད་ལྟ་ཏོག་ཙམ་ཡོང་གི་འདུག་རྡ་རམ་ས་ལ་ར་ཧུར་ཐག་འབད་ཐག་རེད། དེ་ཡིན་དུས་ང་ཚོས་འདི་མུ་མཐུད་ནས་སྐུ་མདུན་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་འགྲོ་ཐུབ་པ་འདྲ་བོ་བྱས་ན། མ་འོངས་པ་ང་ཚོ་བབས་ས་གཅིག་ལ་བབས་ཐུབ་ཀྱི་རེད། སླེབས་ས་གཅིག་ལ་སླེབས་ཐུབ་ཀྱི་རེད། དེ་མ་ཡིན་པ་བྱས་བྱས་ང་ཚོ་ནང་ཁུལ་རྩོད་པ་རྒྱག་བསྡད་པ་ཡིན་ན། འོ་ད་གཞུང་མང་མི་རབས་འདི་ཚོའི་གི་ད་མེད་པ་བཟོ་མཁན་མི་རབས་འདི་འདིར་ད་ཟེར་མཁན་བཟོ་འདྲ་ཆགས་འགྲོ། ང་ཚོ་དེ་འདྲའི་མཛུབ་གུ་བཙུགས་ས་མེད་པ་ཅིག་ང་ཚོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཚང་མ་ལོ་འདི་སྐོར་དེ་འདྲའི་གི་ཐོག་ནས་ད་དགོངས་པ་བཞེས་རོགས་གནང་། དེ་དང་མཐུན་པའི་གི་ཕྱག་ལས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།